ཨོ་ལགས་སོ། ད་རྣམ་པ་ཚོ་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་དང་། ཨ་ནི་ད་ཁ་སང་ང་ཚོ་མར་འགྲོ་བཞིན་པ་དེ་ད་བསམ་གཏན་གྱི་ལེའུ་བྱས། ད་བསམ་གཏན་གྱི་ལེའུ་ཟེར་དུས་སྒང་ལ་སེམས་བརྟན་པོ་གནས་ཡ་དེ་གཙོ་བོ་སྒོམ་དགོས་ཀྱི་ཡོད་རེད། སེམས་བརྟན་པོ་གནས་པ་ལ་ཡ། ཨ་ནི་དང་པོ་སེམས་བརྟན་པོ་གནས་མ་བཅུག་པ་ལ་རྐྱེན་ག་རེ་ག་རེ་གིས་བྱེད་ཀྱི་ཡོད་པ་དེ། འོ་ད་དེ་མགོ་ལ་ཡ་མར་དེ་འདྲའི་ངོས་འཛིན་བྱེད། ཨ་ནི་ད་དེ་ང་ཚོ་དེ་ནས་ཁ་སང་ནས་ཞུ་བ་ནང་བཞིན་རེད། ང་ཚོ་དེ་ནས་ལུས་ལོངས་སྤྱོད་དང་ད་ཅིག་དེ་ནས་སོ་སོ་གཉེན་ཉེ་ཚན་ལ་སོགས་པ་དེ་ཚོ་ལ་ཡ་ཨ་ནི་སེམས་དེ་གཡེང་འགྲོ་གི་ཡོད་པ། ཁྱད་པར་དུ་ཡང་ང་ཚོ་ད་འདོད་པ་ཡོད་པ་ཡིན་སོང་ཙང་འཁྲིག་པའི་འདོད་ཆགས་ལ་ཡ་ཨ་ནི་སེམས་གཡེང་འགྲོ་གི་ཡོད་པ། ད་འཁྲིག་པའི་འདོད་ཆགས་དེ་དགག་པ་ལ་ཡ་དེ་ནས་དགག་ཐབས་ད་དཔེ་རིགས་པ་མང་པོ་ཅིག་གི་ཐོག་ནས་ད་དགག་ཐབས་གསུང་གི་འདུག་ཨ། ད་ཁ་སང་ང་ཚོ་དེ་ནས་འགྲོ་བཞིན་པ་དེའི་གི་ནང་ལོགས་ལ་གཅིག་ག་རེ་ཡོང་གི་འདུག་ཟེར་དུས་སྒང་ལ། ད་ང་ཚོ་ཅིག་རེག་བྱ་ལ་ཆགས་པ་ཡིན་ན་དེ་ཡང་འགྲིག་གི་ཡོད་མ་རེད། ཁ་དོག་ལ་ཆགས་པ་ཡིན་ན་དེ་ཡང་ཆགས་པའི་གནས་ཅིག་མ་རེད། ད་དབྱིབས་ལ་ཆགས་ཀྱི་ཡོད་ན་ཡང་དེ་ཡང་ཆགས་པའི་གནས་ཅིག་མ་རེད། ཡང་འདི་ནས་དཔེ་ཅིག་དྲི་མ་དང་གཞན་དག་དེ་ནས་དྲི་མ་དེ་ཅིག་ང་ཚོ་ཡིན་ན་ཅིག་ཆུ་ཆུ་དར་དར་འདྲ་བོ་ཞིབ་པོ་ཅིག་བྱས། དྲི་མ་འདྲ་བོ་དང་མང་པོ་ཅིག་གཏོར་ནས། འོ་དེ་ཚོ་སྙིང་རྗེ་པོ་དང་དེ་ནས་དེ་ཚོ་ཡག་པོ་འདུག་དེ་ནས་དྲི་མ་ཞིམ་པོ་འདུག་དེ་ཚོ་ལ་བརྟེན་ནས་ཨ་ནི་ཆགས་པ་སྐྱེ་གི་ཡོད་ལབ་པ་ཡིན་ན། འོ་དེ་ཡང་འགྲིག་གི་ཡོད་མ་རེད། ག་རེ་རེད། དེ་དྲི་མ་ཞིམ་པོ་དེ་ཙན་དན་ལ་སོགས་པ་ཕྱིའི་རྐྱེན་གྱི་དྲི་མ་ཅིག་རེད་མ་གཏོགས་སོ་སོ་གི་ལུས་ཀྱི་རང་བཞིན་གྱི་དྲི་མ་ཅིག་མིན་སོང་ཙང་། དེ་ལ་ཅིག་སོ་སོ་དེ་ཞིམ་པོ་ཚོར་བའི་སྟོབས་ཀྱིས་ཕར་ཕྱོགས་ཀྱི་མི་གཙང་བའི་ལུས་དེ་ལ་ཡང་ཆགས་ཞེན་སྐྱེ་ཡ་ཡོད་མ་རེད་ཟེར། འོ་ད་དེ་འདྲའི་ཅིག་གི་ཐོག་ནས་དོན་དག་གསུང་གི་ཡོད་པ། ད་དེ་རིང་སྐབས་སུ་བབ་པ་372་ནང་ནས། ད་དེ་ག་རེ་འདུག་ཟེར་དུས། འབྲེལ་མེད་གཞན་ལ་ཆགས་པའི་རྒྱུ་མཚན་མི་རུང་བ་ཟེར་དེ་རེད་ད། དོན་དག་འབྲེལ་མེད་ང་ཚོ་ཅིག་རྒྱན་བཏགས་ཡ། ཨ་ནི་ད་གི་ནང་བཞིན་གྱི་ཅིག་ཚོན་རྩི་འདྲ་མི་འདྲ་བྱུག་ཡ། དུག་ལོག་འདྲ་མི་འདྲ་གོན་ཡ། དེ་འདྲའི་གི་ཐོག་ནས་མཛེས་ཆོས་འདྲ་མི་འདྲ་སྤྲས་པ་དེ་རྒྱུ་མཚན་དུ་བྱས་ནས་ཁོ་ལ་ཆགས་པ་སྐྱེ་བ་ཡིན་ན་དེ་འབྲེལ་བ་མེད་པ་རེད། འབྲེལ་བ་མེད་པ་ཡིན་པ་ག་རེ་རེད་ཟེར་དུས་སྒང་ལ་དེ་ཚོ་ག་རེ་རེད་ཟེར། ཁོ་ཕྱི་ལོགས་ཀྱི་རྐྱེན་འདྲ་བོ་ཅིག་དེ་འདྲ་ཡོང་གི་ཡོད་དེ་སོང་ཙང་། ང་ཚོས་དེ་ནི་ཟག་བཅས་ཀྱི་ཕུང་པོ་དེ་ལ་ཡ་དམིགས་བསལ་གྱི་དེ་ཚོ་ལ་བརྟེན་ནས་ཟག་བཅས་ཀྱི་ཕུང་པོ་དེ་ལ་ཆགས་ཡ་དེ་ནི་འབྲེལ་མེད་རེད། འོ་དེ། དེའི་རྒྱུ་མཚན་དེ་ལ་ད་ག་རེ་གསུངས་འདུག་འདི་འཇིག་རྟེན་དོན་མེད་སྲེད་པ་དག་ད་འཇིག་རྟེན་པ་ཨ་ནི་སོ་སོ་སྐྱེ་བོ་སེམས་ཅན་དེ་ཚོ་དོན་དག་མེད་ས་ལ་ཡ་ཨ་ནི་སྲེད་པ་དེ་འདོད་ཆགས་ཤུགས་ཆེན་པོ་སྐྱེ་བ་དེ་དག་ཅི་སྟེ་དེ་ལ་དྲི་ཞིམ་སྐུད། འོ་ད་འདོད་ཆགས་སྐྱེ་ས་གི་ཡུལ་ཕུང་པོ་དེ་ལ་ཡ་ད་ཅིག་ཙན་དན་གྱི་དྲི་མ་ལ་སོགས་པའི་དྲི་ཞིམ་པོ་ལ་སོགས་པ་དེ་ནི་ཅིག་བྱུག་བྱུག་འདྲ་བོ་དེ་ནི་མང་པོ་ཅིག་བྱེད་ཀྱི་འདུག་ཨ། དྲི་ཞིམ་སྐུད། འོན་ཏེ་དྲི་ཞིམ་ཙན་དན་ནི། ལུས་ལས་འདི་ནི་ཅི་ཞིག་འབྱུང་། ཡིན་ན་ཡང་ཁྱེད་རང་དྲི་མ་ཞིམ་པོ་དེ་ལུས་ལ་བྱུགས་པ་ཙམ་རེད་མ་གཏོགས། དེ་འདྲའི་གི་དྲི་མ་ལུས་ཁོ་རང་གི་རང་བཞིན་གྱི་ཐོག་ནས་དེ་འདྲའི་གི་དྲི་མ་ཞིམ་པོ་ཁྱོན་ནས་བྱུང་བ་ཡོད་མ་རེད། དེ་འདྲའི་གི་དྲི་མ་ཞིམ་པོ་དེ་ཙན་དན་གྱི་དྲི་མ་རེད། འོ་དེ། འོན་ཏེ་དྲི་ཞིམ་ཙན་དན་ནི། ལུས་ལས་འདིར་ནི་ཅི་ཞིག་འབྱུང་། འོ་ལུས་ལ་བརྟེན་ནས་དེ་འདྲའི་གི་དྲི་མ་ཞིམ་པོ་དེ་ནམ་ཡང་བྱུང་བ་ཡོད་མ་རེད། དེ་འདྲའི་གི་དྲི་མ་ཞིམ་པོ་དེ་ཙན་དན་གྱི་དྲི་མ་རེད། གཞན་གྱི་དྲི་ཡིས་གཞན་དག་ལ། ཅི་ཡི་ཕྱིར་ན་ཆགས་པར་བྱེད། གཞན་དག་ཙན་དན་གྱི་དྲི་མ་ཞིམ་པོ་དེ་ལས་ཁྱེད་རང་གཞན་དེ་ནི་ཟག་བཅས་ཀྱི་ཕུང་པོ་མི་གཙང་བའི་ལུས་དེ་ལ་ཡང་དེ་ནི་ག་འདྲ་བྱས་ནས་ཆགས་པ་སྐྱེ་གི་ཡོད། དྲི་མ་ནི་ཙན་དན་གྱི་དྲི་མ་རེད། ཁྱེད་རང་གི་ལུས་ལ་ནི་དྲི་མ་སྡུག་ཅག་ཅིག་མ་གཏོགས་ཡོད་མ་རེད། འོ་འདི་ཡིན་དུས་སྒང་ལ་ཡ་ཁོ་ཙན་དན་གྱི་དྲི་མ་དེ་ལ་བརྟེན་ནས་ཕར་ཕྱོགས་ལུས་ལ་ཆགས་པ་སྐྱེ་བསྡད་ཡ་དེ་ཁོ་འབྲེལ་བ་ཡོད་མ་རེད་བ། གཞན་གྱི་དྲི་ཡིས་གཞན་དག་ལ། ཅིའི་ཕྱིར་ན་ཆགས་པར་བྱེད། འོ་དེ་ནི་ཅིག་གསུངས་འདུག་ད་དེའི་འོག་ཏུ་ལ། ལུས་འཇིག་པའི་རང་བཞིན་ལས་མ་འདས་པ། བྱས་ཙང་ལུས་ཁོ་རང་འཇིག་པའི་རང་བཞིན། འགྱུར་བ་འགྲོ་བའི་རང་བཞིན། འོ་དེ་འདྲ་ཅིག་ཡིན་སོང་ཙང་ད་དེ་ལ་ཡ་དེ་ནི་ཆགས་པ་སྐྱེ་རིགས་ཀྱི་མ་རེད། ད་དེ་ལ་ཡ་དེ་ནི་དོགས་པ་ཅིག་སླེབས་ནས། ད་ང་རང་ཚོ་ཡིན་ན་དེ་ནི་ཕལ་ཆེར་ཡོང་གི་རེད་པ། གལ་ཏེ་སྐྲ་དང་སེན་མོ་སོགས་བྱི་དོར་བྱས་པས་མཛེས་ཤིང་འདོད་པར་བྱ་བ་ཡིན་ནོ་ཞེ་ན། ཡང་དོགས་པ་དེ་འདྲ་སླེབས་ཀྱི་རེད། སྐྲ། སྐྲ་དཔེ་སྙིང་རྗེ་པོ་བཟོས་འདུག་ཟེར་ཁོ། ད་སོ་སོ་གི་ཆགས་པ་སྐྱེ་ས་གི་ཡུལ་དེ་བུ་ཡའམ་བུ་མོ་སུ་ཡིན་པ་ཡིན་ན་ཡང་། ཁོ་དཔེ་སྐྲ་དཔེ་མི་སྲིད་སྙིང་རྗེ་པོ་བཟོས་འདུག་ཟེར། བཟོ་ལྟ་གི་ཆ་ནས་ཡིན་ན་དེ་ལ་ཅིག་ཚོན་རྩི་འདྲ་མི་འདྲ་བཏང་ནས་ད་ཅིག་དེ་འདྲའི་འདྲ་བོ་དེ་བཟོས་འདུག་ཟེར། ད་ག་ནང་བཞིན་གྱི་མཆུ་ཏོ་འདི་ཚོ་དང་མིག་སྤུ་དང་དེ་ཅིག་འདི་ཚོ་ཚང་མ་དེ་དཔེ་སྙིང་རྗེ་པོ་བཟོས་འདུག་ད་ ད་ག་ནང་བཞིན་གྱི་སེན་མོ་དང་དེ་ཚོ་ལ་ཅིག་ཚོས་གཞི་འདྲ་མི་འདྲ་དེར་སང་ཉིན་བཏང་ཡང་འདུག་ཅིག་འདྲ་མི་འདྲ་ཞིག་ནི་དེ་འདྲའི་རོ་བྱས་ཡང་འདུག་འོ་དེ་འདྲའི་འདྲ་མི་འདྲ་བྱས་འདུག་དེ་འདི་དཔེ་ཧ་ཅང་གི་མཛེས་པོ་རེད་ཤག་དེ་གི་ཆ་ནས་ང་ཁོ་ལ་ཡ་ཨ་ནི་དགའ་གི་འདུག་ཆགས་པ་སྐྱེ་གི་འདུག་ལབ་པ་ཡིན་ན། འོ་ད་དེ་འདྲ་ཅིག་ད་མང་ཆེ་བ་འདྲ་བོ་དེ་འདྲའི་འདྲ་བོ་ཅིག་རེད་མི་འདུག་ཡ། ད་ཕར་ཕྱོགས་དེ་ཆུ་ཆུ་དར་དར་ཞེ་པོ་ཅིག་བྱེད་མཁན་ཅིག་ཡིན་པ་ཡིན་ན་དེ་ལ་ཡ་ཅིག་དམིགས་བསལ་གི་འོ་དེ་ནས་དོ་སྣང་བྱས་ཏེ། ཕར་ཕྱོགས་དེ་ཁོ་རང་གི་རང་བཞིན་ཁོ་རང་ག་རེ་ཡོད་པ་དེ་དེ་དཔེ་གཙང་མ་འདྲ་བོ་ཅིག་ད་སོ་སོ་དེ་བྱེད་མ་ཐུབ། དེ་ལ་ཡ་ཆུ་ཆུ་དར་དར་འདྲ་བོ་དེ་ཚོན་འདྲ་བོ་དེ་ནས་མ་བཏང་ན། ཁོ་དེ་ནི་དཔེ་ཁྱོན་ནས་མཛེས་བཟོ་ཡིན་ན་ཅིག་ཁྱོན་ནས་བྱེད་ཤེས་གི་མི་འདུག་ཟེར་ནས་དཔེ་ཅིག་དེ་རིང་སང་ཉིན་སྤྱི་ཚོགས་ཀྱི་ནང་ལོགས་ལ་ཅིག་དེ་བལྟས་ཚེ་ཅིག་གར་ཟ་ཅིག་སྡུག་པ་འདྲ་བོ་ཅིག་བརྩི་གི་འདུག་དངོས་གནས་བྱས་ན་ཁོ་རང་ལ་རང་བཞིན་ག་འདྲ་ཅིག་ཡིན་པ་ཡིན་ན་དེ་ད་ག་རང་ཁོ་བལྟས་ནས་འགྲོ་བ་ཡིན་ན་ཁོ་རང་བཞིན་དེ་རང་བཞིན་རང་རེད་པ། ད་དེ་ཕར་ཕྱོགས་ནས་ཅིག་ཆུ་ཆུ་དར་དར་བཟོ་ཡ་དེ་ཚོ་ཚང་མ་དེ་ཁོ་བཅོས་མ་རང་ཡིན་ཆགས་བསྡད་ཡོད་རེད་པ། འོ་ད་དེ་འདྲ་འདྲ་བོ་རེད། ཡ་ད་དེ་རེད། གལ་ཏེ་སྐྲ་སེན་རིང་བ་དང་། ད་ང་ཚོ་སྐྲ་དང་སེན་མོ་ལ་སོགས་པ་ད་ཁོ་ལ་ཅིག་དཔེ་རིང་པོ་ཞེ་པོ་དེ་འདྲ་ཆགས་པ་དང་། དེ་ནས་སོ་སྐྱ་གྲིབ་ཅན་འདམ་གྱིས་བྲིས། ད་སོ་ད་ཚོ་མ་བྲིས་པ་ཡིན་ན་ད་དཔེ་ཁྱོན་ནས་དངོས་གནས་དྲང་དཔེ་ཁྱོན་ནས་འདམ་རྒྱག་གི་དྲི་མ་འདྲ་བོ་དེ་འདྲ་སྡུག་ཅག་དྲི་མ་ཁ་གི་རེད་པ། འོ་དེ། རྒུད་པའི་ལུས་ཀྱི་རང་བཞིན་ནི། ད་ཅིག་དེ་ང་ཚོ་ཅིག་དུག་ལོག་འདྲ་བོ་ད་དེ་ནི་ཅིག་འདྲ་མི་འདྲ་བཀོལ་བཞག་རེད་མ་གཏོགས་ད་ཁོ་གི་རང་བཞིན་དེ་ག་རེ་རེད་ཟེར་དུས་ག་ལ། དུག་ལོག་ད་དེ་ཚོ་ཡར་གཡོགས་ནས་ཁོ་མ་མཐོང་བ་འདྲ་བོ་ཅིག་བཟོ་བཞག་གི་རེད་བ། ད་ཁོ་མཐོང་སོང་ན་ག་འདྲ་ཅིག་ཡོད་རེད་ཟེར་དུས་དུག་ལོག་ད་དེ་ནི་ཁྱོན་ནས་མ་གཡོགས་ནས་ཅིག་མཐོང་ན་ག་རེ་ཡོད་རེད། གཅེར་བུ་འཇིགས་པ་ཉིད་ཡིན་ན། ད་དཔེ་ཁྱོན་ནས་སྐྲ་དེ་ཚོ་ཟང་ངེ་ཟིང་ངེ་སེན་མོ་དེ་ཚོ་རིང་པོ་འོ་ད་དེ་ནི་དམར་ར་དམར་རྐྱང་བྱས་ནས་ཅིག་སླེབས་ཡོང་པ་ཡིན་ན་ད་ཁོ་ནི་ཁོ་ཞེད་སྣང་སྐྱེ་ས་གི་ཡུལ་ཅིག་ཆགས་བསྡད་ཡོད་རེད། འོ་དེ། གཅེར་བུ་འཇིགས་པ་ཉིད་ཡིན་ན། རང་ལ་གནོད་པའི་མཚོན་བྱེད་དུ། བསྟེན་པ་ཅིའི་ཕྱིར་ཕྱི་དོར་བྱེད། བྱས་ཙང་དེ་འདྲའི་འདྲ་བོ་ཅིག་ཆགས་པ་སྐྱེ་ཡག་གི་ཆ་རྐྱེན་ལ་ཡ། ང་ཚོ་ངོས་ནས་བྱས་ན་ཆགས་པ་སྐྱེ་ཡག་གི་ཆེད་དམིགས་ཀྱི་ཆགས་པ་སྐྱེ་ཡག་གི་ཅིག་ཆགས་པ་སློང་དགོས་གི་མ་རེད། ད་སྐྱེ་བ་ཐོག་མ་མེད་པ་ནས་ད་ལྟ་བར་དུ་ཆགས་པ་སྐྱེ་སྐྱེ་བ་རེད་བ་ཡ། ད་ལྟ་དཔེ་ཆགས་པ་ཞིག་ཆེ་རུ་བཏང་ནས་ཅིག་ཆགས་པ་སྐྱེ་གི་ཐབས་ཤེས་དེ་ལ་ཡང་ཅིག་ཆུ་ཆུ་དིར་དིར་འདྲ་བོ་བྱས་ནས་དེ་འདྲ་བྱེད་དགོས་གི་མ་རེད། ག་རེ་བྱེད་རེད་ཟེར་དུས་ག་ལ་དེ་དང་སོ་སོ་གི་རྒྱུད་ཀྱི་ཆགས་པ་དེ་ཆེ་རུ་ཆེ་རུ་འགྲོ་བ་ཡིན་ན་སོ་སོ་ལ་གནོད་པ་མ་གཏོགས་ཡོད་མ་རེད། འདི་རང་ལ་གནོད་པའི་མཚོན་བཞིན་དུ་རང་སྲོག་གཅོད་པའམ་རང་ལ་དེ་ནས་གནོད་པ་སྐྱེལ་ཡག་གི་མཚོན་ཆ་ནང་བཞིན་རེད་ཟེར་དུས་ག་ལ་ག་རེ་ལ་འོ་རེད། ལུས་པོ་དང་ལུས་པོ་ལ་ཆགས་པའི་ཆགས་པ་ལ་སོགས་པ་དེ་ཚོ་རང་ལ་གནོད་པའི་མཚོན་ཆ་ནང་བཞིན་རེད། ད་མཚོན་ཆ་ཟེར་དེ་སོ་སོ་གི་ལུས་ལ་ཕོག་པ་ཡིན་ན་སོ་སོ་སྡུག་བསྔལ་མྱོང་བ་རེད། སྡུག་པ་ཡིན་ན་སོ་སོ་གི་ཚེ་སྲོག་ཤོར་གི་རེད་བ། འོ་དེ་ནང་བཞིན་གི་ཐོག་ནས་ཨ་ནི་སོ་སོ་གི་ལུས་དང་དེ་ལ་དེ་ནི་ཆགས་པའི་ཆགས་པ་ལ་སོགས་པ་དེ་གི་ག་རེ་རོ་ཚེ་འདི་ལ་ཡིན་ན་ཡང་རྙོག་དྲ་དང་དཀའ་ངལ་མང་པོ་ཅིག་ཨ་ནི་འདི་པའི་འཇིག་རྟེན་ཕྱི་མ་ཕན་ཆོད་ལ་ཡིན་ན་ཡང་དེ་གི་དོན་དུ་ལས་འདྲ་མི་འདྲ་བསགས་གི་ཡོད་སོང་ཙང་སྡུག་བསྔལ་འདྲ་མི་འདྲ་མྱོང་གི་ཡོད་རེད། བདེ་བ་ཁྱོན་ནས་མྱོང་ཐུབ་གི་ཡོད་མ་རེད། འོ་ད་དེ་འདྲ་ཅིག་ཡིན་སོང་ཙང་རང་ལ་གནོད་པའི་མཚོན་བཞིན་དུ་དེ་ལ་འབད་ཅིང་ཕྱི་དོར་བྱེད། ད་ལྟ་ཡིན་ན་ཁྱེད་རང་དེ་ལ་ཡ་ཅིག་འབད་བརྩོན་འདྲ་བོ་བྱས་ནས་ཕྱི་དོར་ཕྱི་ཕྱི་དིར་དིར་ཞེ་པོ་ཅིག་བྱེད་གི་འདུག་ཨ། དེ་ག་རེ་བྱེད་གི་ཡོད་ཟེར་འདྲ་བོ་ཅིག་རེད། འོ་དེ། ད་གསུམ་པ་དེ། ཡིད་འབྱུང་བའི་གནས་སུ་བསམ་པ། ད་དེ་འདྲ་ཡིན་སོང་ཙང་ང་རང་ཚོ་གི་ཨ་ནི་རང་བཞིན་གྱི་ལུས་པོ་དེ་ཆགས་པ་སྐྱེ་བའི་གནས་ཅིག་མ་རེད། དེ་ལ་ཡང་ངེས་འབྱུང་སྐྱེ་ས་གི་གཞི་ཅིག་རེད། འོ་ད་དེ་ཚོ། བདག་ལ་རྨོངས་པས་འབད་པ་ཡིས། འོ་དེ་རེད། ད་སྐྱེ་བོ་རྣམས་བདག་ལ་རྨོངས་པ། འོ་དེ་ནི་ཅིག་སོ་སོ་གི་གནས་སྟངས་ག་འདྲ་ཅིག་ཡིན་མིན་གི་འོ་དེ་ནི་དེ་མ་ཤེས་པའི་དབང་གིས་བདག་ལ་རྨོངས་པ་རེད། སོ་སོ་གི་ལུས་པོ་གི་གནས་སྟངས་ག་འདྲ་ཡིན་མིན། སོ་སོ་གི་བསམ་བློ་བཏང་སྟངས་ག་འདྲ་ཡིན་མིན། སོ་སོ་གི་བྱེད་ལས་བྱེད་སྟངས་ག་འདྲ་ཡིན་མིན། དེ་ཚོ་ཚང་མ་མི་ཤེས་པའི་ང་དང་ང་ཞེས་བྱ་བའི་གང་ཟག་དེ་ལ་ཡང་བདག་ལ་རྨོངས་པ། སོ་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 གི་གནས་སྟངས་དེ་ཡང་དེ་ནི་ཡག་པོ་ཅིག་མ་ཤེས་པའི་འོ་དེ་ནི་བྱས་ནས་བདག་ལ་རྨོངས་པ། དོན་ལ་བདག་ལ་རྨོངས་པས་དེ་ནི་རྨོངས་པ་ང་དང་ང་ཞེས་བྱ་བའི་གང་ཟག་འབད་པ་ཆེན་པོ་ཡིས། འབད་པ་ཡིས། ད་ཉོན་མོངས་པའི་སེམས་ཀྱི་དཔེ་དཀྲུག་བཞག་གི་ཡོད་སོང་ཙང་ང་ཚོ་སྨྱོན་པ་རང་རེད། ད་དོན་དག་ད་ག་རང་རེད། སྨྱོས་པས། སྨྱོས་པས་དེ་གང་ལ་སྨྱོན་པ་རེད་ལབ་ད། ད་རེད་ང་རང་ཚོ་ལ་དེ་ནི་སྨྱོན་པ་རེད་ལབ་ན་ད་དཔེ་ཁྱོན་ནས་དཔེ་ཁོང་ཁྲོ་ཞེ་པོ་ལངས་གི་རེད་བ། ང་ཚོ་ཡང་ནི་མི་གཞན་དང་ང་ཚོ་འཇིག་རྟེན་ཡོངས་གྲགས་ཀྱི་ཕར་ཕྱོགས་སེམས་པ་དེ་ཚེ་ཐག་ཐག་མེད་དེ་ཉིད་འགྲོ་དེ་འདྲ་ཅིག་ལ་ཡང་ཁོ་སྨྱོན་པ་རེད་ཤག་ཟེར་ཕར་འཛུགས་རྐྱང་རྐྱང་བཙུགས་དེ་རེད་མ་གཏོགས་སོ་སོ་ངོ་ལ་ཚུར་འཛུགས་གི་ཚུགས་མ་རེད། མ་གཏོགས་ང་རང་ཚོ་གི་བསམ་བློ་བཏང་སྟངས་རེད། ཉོན་མོངས་ཀྱི་སེམས་ཀྱི་དཀྲུག་སྟངས་རེད། དེ་ཚོ་ཚང་མ་དེ་བྱས་པ་ཡིན་ན་ ད་དངོས་གནས་ང་དང་ང་ཞེས་བྱ་བའི་གང་ཟག་དེ་དངོས་གནས་སྨྱོན་པ་རང་རེད་དེ་ད། ད་ག་ནང་བཞིན་གྱི་ཅིག་དངོས་གནས་དྲང་གནས་ཀྱི་ལས་རྒྱུ་འབྲས་དཔང་པོར་བཞག་ནས་བྱ་བ་བྱས་དེ་ཉིད་དང་། འོ་ད་དེ་ནི་ཡ་ས་མཐོན་པོ་ལ་ནི་ཡིན་ད་ཡིན། རྒྱལ་སྲས་བྱང་ཆུབ་སེམས་དཔའ་དེ་ཚོ་གི་ང་ཚོ་ལ་དེ་མར་གཟིགས་པ་ཡིན་ན་ད་ཡིན་ད་ཡིན། ད་དངོས་གནས་དྲང་གནས་ཀྱི་ཅིག་ལས་རྒྱུ་འབྲས་དངོས་གནས་དྲང་གནས་དཔེ་དཔང་པོར་བཞག་པའི་དེ་ནི་ལས་ཀ་ངོ་ལྐོག་མེད་པ་ངོ་ཚ་ཁྲེལ་གཞུང་དང་ལྡན་པའི་བྱ་བ་བྱས་དེ་ཉིད་དེ་འདྲའི་ཅིག་གི་ཨ་ནི་ང་ཚོ་ད་ང་དང་ང་ཞེས་བྱ་བའི་གང་ཟག་དེ་ལ་ཚུར་ལྟ་བ་ཡིན་ན་ད་ག་རང་ང་སྨྱོན་པ་རང་རེད་དོ་ད། བྱེད་ལུགས་བྱེད་སྟངས་བསམ་བློ་འཁྱེར་སྟངས་ད་ཅིག་དཔེ་སྐྱོན་ནི་ཅིག་དེ་ཚོ་ཚང་མ་དཔེ་ཅིག་བལྟ་འོང་དུས་ག་ད་སྨྱོན་པ་རང་དེ་ཆགས་བསྡད་ཡོད་རེད་བ། ཆགས་སྡང་རྨོངས་གསུམ་གྱི་སེམས་ཀྱིས་དུས་རྟག་ཏུ་པ་འཁྲུག་འཁྲུག་པ་བྱས་ནས་བསྡད་བསྡད་ཡོད་སོང་ཙང་སྨྱོན་པའི་ས་འདི་ཀུན་ཏུ་འཁྲུགས་དེ་རེད་ད། དཔེར་ན་ང་ཚོ་འཛམ་བུ་གླིང་འདྲ་བོ་ཡིན་པ་ཡིན་ན་ད་རྙོག་དྲ་འདྲ་མི་འདྲ། ད་རྙོག་དྲ་མང་ཆེ་བ་བརྒྱ་ཆ་དུ་མ་སོང་ན་བརྒྱ་ཆ་90་ཐམ་པ་དེ། ད་བརྒྱ་ཆ་90་མིན་ན་ཡང་བརྒྱ་ཆ་80་ཐམ་པ་ཨ་ཕལ་ཆེར་90་ལབ་ཆོག་གི་རེད། བརྒྱ་ཆ་90་ཐམ་པ་མིས་བཟོ་བའི་རྙོག་དྲ་རེད་བ་ཡ། མིས་བཟོ་བའི་དཀའ་ངལ་རེད། མི་གིས་བཟོ་བའི་རྙོག་དྲ་རེད། འོ་དེ་ཡིན་སོང་ཙང་དཔེ་ཁྱོན་ནས་དཔེ་ད་དེ་དཔེ་ཁྱོན་ནས་ཅིག་དཔེར་ན་ང་ཚོ་འཛམ་བུ་གླིང་ལ་བསམ་བློ་བཏང་ན་འཛམ་བུ་གླིང་གི་ས་ཆ་ཚང་མ་དེ་དཔེ་དེ་ནི་པ་འཁྲུག་བསྡད་ཡོད་རེད། ཁོ་ཉོན་མོངས་དབང་གིས་སྨྱོན་པ་ཆགས། དེའི་དབང་གིས་ད་ལས་ཀ་འདྲ་མི་འདྲ་བྱས་ཏེ་གང་ལ་ད་དཔེ་འཛམ་བུ་གླིང་ཚང་མ་དེ་འཁྲུག་ཡོང་གི་ཡོད་རེད་བ། འོ་དེ་ཟེར་བ་རེད། སྨྱོས་པའི་ས་འདི་ཀུན་ཏུ་འཁྲུགས་ཟེར་དེ་དེ་རེད། ད་དེ་འདྲའི་གི་ཅིག་པའི་གནས་སྟངས་དེ་འདྲའི་ཅིག་ཆགས། དེའི་སྒང་ལ་ཡང་ད་འདི་ང་ཚོ་ཡང་དེ་འདྲའི་གི་དེ་ནས་འཁྲུག་བསྡད་མཁན་གི་གང་ཟག་དེ་ཚོ་དུ་བསྐྲུན་པར་རུས་གོང་འབའ་ཞིག་མཐོང་ནས་ནི་དུར་ཁྲོད་དུ་ནི་ཡིད་འབྱུང་ན། ཡིན་ན་ཡང་དེ་འདྲའི་གང་ཟག་དེ་ཚོ་དུར་ཁྲོད་ལ་ཡ་ཕ་གི་ལ་ཅིག་མི་གི་རུས་གོག་འདྲ་བོ་དང་དེ་ནི་མང་པོ་ཅིག་དེ་ནི་འོ་དེ་ནི་མཐོང་བ་ཡིན་ན་ད་དེ་ལ་ཡ་ཞེད་སྣང་ཞེ་པོ་ཅིག་སྐྱེས་ནས་འོ་དེ་ལ་ཡ་དེ་ནི་ཅིག་སོ་སོ་ཅིག་ཕ་མ་འདོད་པ་དང་འོ་དེ་ནི་ཨ་ལས་ཆགས་པ་སྐྱེ་ཡ་དང་ཕ་ཚེ་ཞོག་དང་ནི་དཔེ་ཞེ་པོ་ཅིག་ཨ་ནི་སེམས་ལ་ཡ་དེ་ནི་དངངས་སྐྲག་དང་འོ་དེ་ལ་ཡ་དེ་དང་འབྲལ་འདོད་ལ་སོགས་པ་དེ་ནི་ཞེ་པོ་ཅིག་སྐྱེ་གི་འདུག་ཨ་ཟེར་བ་རེད། རུས་གོང་འབའ་ཞིག་མཐོང་ནས་ནི་དུར་ཁྲོད་དུ་ནི་ཡིད་འབྱུང་ན། གཡོ་བའི་རུས་གོང་ཁྱབ་པའི། གཡོ་བའི་རུས་གོང་གིས་ཁྱབ་པའི། གྲོང་གི་དུར་ཁྲོད་ལ་དགའ་འམ་ཟེར་དེ་རེད། ད་ཡིན་ན་ཡང་ད་ལྟའི་གནས་སྐབས་ལ་ང་ཚོ་གསོན་པོ་མི་གི་སྤྱི་ཚོགས་ད་མི་གི་ཚོགས་པ་ཟེར་ན་མི་འདུག་མི་ཚོགས་ཀྱི་ནང་ལོགས་ལ་འགྲོ་བའི་སྐབས་དངོས་གནས་བྱས་ན་ད་ག་རང་རེད། རུས་གོང་དཔེ་དེ་འདྲའི་ཚོགས་པ་ཅིག་དེ་ལངས་ནས་འགྲོ་བསྡད་མཁན་འདྲ་བོ་ཞིག་གི་འོ་ད་བསམ་བློ་གཟབ་གཟབ་བཏང་བ་ན་ད་ག་རང་རེད། ཡིན་ན་ཡང་དེ་འདྲའི་གི་ཅིག་འགུལ་སྐྱོད་བརྒྱབ་ནས་འགྲོ་བསྡད་མཁན་གི་རུས་གོང་དེ་ཚོ་ལ་ཨ་ནི་ཁྱེད་རང་དེ་འདྲའི་གི་དཔེ་ཁོ་དེ་གི་ཚོགས་པ་དེ་ཚོའི་ནང་ལོགས་ལ་དེ་ནི་ཡིད་འབྱུང་བ་དང་ཕ་ཚེ་ཞག་དང་དེ་ལས་ཡང་དང་སོ་སོ་ཆགས་ཞེན་སྐྱེ་གི་ཡོད་རེད་བ། གཡོ་བའི་རུས་གོང་གིས་ཁྱབ་པའི་གྲོང་གི་དུར་ཁྲོད་ལ་དགའ་འམ་ཟེར། དེ་ནི་ང་ཚོ་གྲོང་དང་མི་གི་སྤྱི་ཚོགས་དེ་ཚོ་ཚང་མ་དེ་དངོས་གནས་དྲང་ནས་ཅིག་གྲོང་གི་དུར་ཁྲོད་ནང་བཞིན་རེད་ཟེར། ད་ག་རང་ཕུང་པོ་ཡོད་རེད། རུས་གོག་ཡོད་རེད། ཚང་མ་དེ་ཡོད་རེད། དཔེར་ན་ད་ལྟ་ངས་འདི་རྐུབ་བཀྱག་དེ་མགོ་ལ་ཡིན་ན་ཡང་ཨ་ནི་ཁོ་རུས་གོག་ཆག་ཅིག་ཡོད་རེད། དེ་ནི་ད་ག་ནང་བཞིན་གི་ཅིག་ཕུང་པོ་ཅིག་ད་ག་རང་རོ་ཅིག་ད་ག་རང་ཡོད་དེ་རེད་བ། འདི་རྐུབ་བཀྱག་དེ་མགོ་ལ། འདི་རྐུབ་བཀྱག་དེ་མགོ་ལ་རོ་དང་རུས་གོག་ཅིག་ཡོད་དེ་རེད། ཡིན་ན་ང་རང་གི་ཕུང་པོ་དང་ང་རང་གི་དེ་ནི་རུས་གོག་དང་དེ་ཚོ་ལ་ད་ལྟ་ཞེད་སྣང་དང་བཙོག་སྣང་འདྲ་བོ་སྐྱེ་ཤེས་ཀྱི་ཡོད་མ་རེད། ཡིན་ན་ངའི་འཁྲིས་དེ་ལ་འདི་འཁྲིས་དེ་ལ་ག་རེ་ཟེར་ཉི་མའི་རུས་གོག་དང་ཡང་ན་མི་གི་ཕུང་པོ་ཅིག་རོ་ཟེར་ཡ་དེ་ཡོད་ན་ད་ང་འདི་རྐུབ་བཀྱག་མགོ་ནས་ལམ་སང་དེ་ནི་ཡར་ལངས་ནས་ཕྱི་ལོགས་ཤིག་མར་བྲོས་འགྲོ་གི་རེད་པ་ཡ། ཁོ་ཕྱོགས་གཅིག་ནས་ཞེད་སྣང་བཙོག་སྣང་འདྲ་བོ་དེ་ནི་ཤར་ནས་ངོས་འདི་བྱས་ན་ད་དེ་ང་བྲོས་འགྲོ་དུས་སྒང་ལ་ཡ་ང་རང་གི་རྒྱུད་ལ་ཡོད་པའི་རུས་དེ་ནི་རུས་གོང་དང་རུས་པའི་གི་ཕུང་པོ་དང་འོ་དེ་ནི་རོ་དེ་ད་ག་རང་ཁྱེར་ནས་མཉམ་དུ་འགྲོ་བཞག་གི་རེད། དེ་ལ་སྐྲག་ཁྱོན་ནས་ཤེས་ཀྱི་ཡོད་མ་རེད་ཟེར་གི་རེད། འོ་དེ་དུར་ཁྲོད་དང་དེ་འདྲ་ལ་ཡོད་ཡ་དེ་ཚོ་ལ་དེ་ནི་སྐྲག་སྣང་དང་དེ་འདྲའི་བཙོག་སྣང་འདྲ་བོ་ཅིག་སྐྱེས་བསྡད་ཡོད་རེད་བ། འོ་ད་དེ་རེད། འོ་དེ་ཡིན་དུས་སྒང་ལ་ཡ་ད་ག་རེ་ལབ་དགོས་རེད་ཟེར་དུས་སྒང་ལ་བྱས་ཙང་ཅིག་སོ་སོ་གི་ཕུང་པོ་རང་བཞིན་གྱི་ཕུང་པོ་ལ་ཡ་དེ་ནི་ཅིག་ངེས་འབྱུང་སྐྱེ་ས་གི་གཞི་ཅིག་རེད་མ་གཏོགས་དེ་ལ་ཡ་ཅིག་འབྲལ་འདོད་སྐྱེ་ས་དང་དེ་འདྲ་ཅིག་རེད་མ་གཏོགས་ཆགས་པ་སྐྱེ་ས་གི་ཡུལ་ཅིག་མ་རེད་ཟེར། ད་འདི་དེ་འགྲེལ་པ་དང་ཅིག་ཀློག་ན། དེས་ན་སྐྱེ་བོ་རྣམས་བདག་ལ་རྨོངས་པས་འབད་པ་ཡིས། ཉོན་མོངས་པའི་རྒྱུད་འཁྲུགས་པས་སྨྱོས་པས། འོ་དེ་ཉོན་མོངས་པ་གི་རྒྱུད་ཕར་དཀྲུགས་ནས་དེ་ནི་སྨྱོན་པ་རང་བྱས་ནས་སྨྱོན་པས་ས་འདི་ཀུན་ཏུ་འཁྲུགས་པ་སྟེ། འོ་དེ་གང་ཞིག་ཁྱབ་པ་ཡིན་ནོ། འོ་དེ་རེད་ད། ད་དཔེ་ཚང་མ་དེ་ཟང་ངེ་ཟིང་ངེ་པར་འཁྲུགས་བསྡད་ནས་དེ་འདྲ། དུར་ཁྲོད་རུས་གོང་འབའ་ཞིག་མཐོང་ནས་ནི། ལུས་ལ་དུར་ཁྲོད་དུ་ནི་ཡིད་འབྱུང་ན། འོ་ད་དེ་ནི་དུར་ཁྲོད་ལ་རུས་གོང་དང་དེ་ནི་མཐོང་ནས་གང་ལ་དེ་ལ་ངེས་འབྱུང་སྐྱེ་གི་འདུག་ཀུན་སློང་གི་དབང་གིས་འགུལ་ཞིང་གཡོ་བའི། ད་ལྟའི་གནས་སྐབས་ལ་ང་ཚོ་ཅིག་ཀུན་སློང་འདི་དང་ལུས་པོ་གཉིས་ཁ་མ་བྲལ་དུས་སྒང་ལ་ཁོ་འགུལ་བསྡད་མཁན་འདྲ་བོ། འགུལ་སྐྱོད་རྒྱབ་བསྡད་མཁན་འདྲ་བོ་ཅིག་དེ་ལ་ཆགས་པ་སྐྱེ་གི་མི་འདུག་ཨ་ཟེར་བ། གཡོ་བའི་རུས་གོང་ ཁྱབ་པའི་གྲོང་གི་དུར་ཁྲོད་ལ་དགའ་གི་མོ། དགའ་བར་མི་རིགས་སོ་ཟེར་བ་དེ་ནི་གྲོང་གི་དུར་ཁྲོད་ད་ག་རང་རེད་ཟེར། ང་ཚོ་གནས་ག་བ་འདྲ་བོ་ཡིན་པ་ནི་དངོས་གནས་དུར་ཁྲོད་དང་གཅིག་པ་འདྲ་བོ་རེད་ཟེར། སོ་སོ་གི་དེ་ནས་ཤག་ལ་ཡིན་ན་ཡང་རི་གོང་ཆ་གཅིག་དང་དེ་ནས་ཕུང་པོ་གཅིག་ཡོད་དེ་རེད། འོ་དེ་རེད། ད་དུར་ཁྲོད་ལ་ཡིན་ན་ཡང་དུར་ཁྲོད་ང་ཚོ་སྡིག་སྐྱ་བརྩི་ཡ་དེ་དེ་ལ་ཡང་མི་གི་ཕུང་པོ་འདུག་མི་གི་རི་གོང་འདུག་ཨ་ནི་མི་གི་དེ་ནས་ཕུང་པོ་བསགས་ས་རེད་ཟེར་ཏེ། ཕུང་པོ་བཞག་ས་རེད་ཟེར། དེ་ནས་ཅིག་ཞེད་སྣང་འདྲ་བོ་དང་བཙོག་སྣང་འདྲ་བོ་བྱེད་དེ་འོ་རོ། ད་དེ་འདྲ་ཡིན་པ་ཡིན་ན་ད་སོ་སོ་ཡོད་ས་དེ་ལ་ད་ག་རང་དེ་རེད་ཡིན་སོང་ཙང་དེ་ལ་ཡང་ཆགས་པ་སྐྱེ་རིགས་ཀྱི་མ་རེད་ཟེར་དེ་འདྲ་ཅིག་རེད། ད་གསུམ་པ། མི་འདོད་པ་དུ་མ་སྐྱེས་པ་ལ་གཉིས་འདུག་ད་མི་འདོད་པ་དུ་མ་སྐྱེ་དགོས་ཡོད་རེད། སོ་སོ་གི་དེ་ནི་ཕུང་པོ་མ་རེད། དེ་ནི་ཕུང་པོ་དེ་འདྲ་ལ་ཆགས་ཞེན་བྱེད་པ་ལ་བརྟེན་ནས་སོ་སོ་ལ་མི་འདོད་པ་མང་པོ་ཞིག་སྐྱེ་གི་རེད། དཀའ་ངལ་མང་པོ་ཞིག་སྤྲད་གི་རེད་ལབ་ད། ཕུང་པོ་དང་ཕུང་པོ་ལ་ཆགས་པའི་ཆགས་པ་དེ་གིས་ང་ཚོ་ལ་ཡང་དེ་ནི་དཀའ་ངལ་མང་པོ་ཞིག་སྤྲད་གི་ཡོད་རེད་ཟེར་བ་ད། དེ་ལ་ཡང་མདོར་བསྟན་པ་དང་རྒྱས་པར་བཤད་པ་གཉིས་འདུག་ད་མདོར་བསྟན་པ་དེ་ག་རེ་རེད་ཟེར་ཏེ། དེ་ལྟར་མི་གཙང་འགྱུར་བ་དེའང་། རིན་མེད་པར་ནི་མི་རྙེད་དོ། ད་ང་ཚོ་གི་དེ་ནི་ཟག་བཅས་ཉེ་བར་ལེན་པའི་ཕུང་པོ་མི་གཙང་བའི་དེ་ནི་རང་བཞིན་དེ། ད་བུ་ཡིན་ན་རེད། བུ་མོ་ཡིན་ན་རེད། ཅིག་མནའ་མ་བསུ་དགོས་ཀྱི་ཡོད་ན་རེད། མག་པ་ལ་དེ་ནི་ལེན་དགོས་ཀྱི་ཡོད་པ་ཡིན་ན་ག་རེ་ཡིན་པ་ཡིན་ན། དེ་ལ་ཡང་འགྲོ་སོང་མང་པོ་ཅིག་བཏང་ན་མ་གཏོགས་ནི་ད་ག་ཙམ་རིན་མེད་ཀྱི་ཐོག་ནས་ནི་རག་གི་མི་འདུག་ཨ་ཟེར་བ་ད་འདི། དེ་ལྟར་མི་གཙང་གྱུར་པ་དེའང་རིན་མེད་པར་ནི་མི་རྙེད་དོ། རེད་བ་ཡ། ད་ང་ཚོ་ཅིག་སོ་སོ་ཅིག་མནའ་མ་དང་མག་པ་ཅིག་དགོས་ཀྱི་ཡོད་པ་ཡིན་ན། དེ་ཚོ་ད་ག་ཙམ་རག་གི་མ་རེད་བ། རིན་པ་ཁྱོན་ནས་མེད་ནས་འགྲོ་སོང་ཁྱོན་ནས་བཏང་མ་དགོས་ནས་ཁྱོན་ནས་རག་གི་མ་རེད་བ། འགྲོ་སོང་མང་པོ་ཅིག་བཏང་དགོས་ཀྱི་འདུག་ཨ་ཟེར་ཏེ། འགྲོ་སོང་མང་པོ་ཅིག་བཏང་དགོས་ཀྱི་འདུག་ཨ་ཟེར། ད་དེ་དོན་སྒྲུབ་པའི་ཤ་ཐང་དང་། ད་དེ་འདྲའི་སོ་སོ་གི་མནའ་མ་དང་མག་པ་འདྲ་བོ་ཅིག་དེ་འདྲའི་བསུ་དགོས་པའི་སྐབས་ལ། ལེན་དགོས་པའི་སྐབས་ལ། ད་དེ་གི་ཆེད་དུ་འགྲོ་སོང་དཔེ་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་རེད། ད་འགྲོ་སོང་ཞེ་པོ་ཅིག་བཏང་དགོས་ཀྱི་ཡོད་པ་ཡིན་ན། ད་འགྲོ་སོང་བཏང་ཡག་གི་དེ་ནི་དཔལ་འབྱོར་དེ་ཚོ་ད་ག་ཙམ་ངང་གིས་ཡོང་གི་མ་རེད། ད་ངང་གིས་མ་ཡོང་ན་ད་ག་རེ་བྱེད་དགོས་ཀྱི་རེད་ཟེར་དུས། ད་དེ་ཚོ་དེ་ནི་སོ་སོ་གི་དཔལ་འབྱོར་མཁོ་སྒྲུབ་བྱེད་དགོས་ཀྱི་ཡོད་རེད་བ། དཔལ་འབྱོར་མཁོ་སྒྲུབ་བྱེད་དགོས། ད་དཔལ་འབྱོར་མཁོ་སྒྲུབ་བྱེད་ཡག་གི་དེའི་ཆེད་དུ་ད་སོ་སོ་དཔེ་དངོས་གནས་དྲང་འདི་ནང་དེ་དོན་སྒྲུབ་པའི་ཤ་ཐང་དང་ཟེར། འདི་ཤ་ཐང་དང་ཟེར་ན་དེ་དཔེ་ངལ་ཞིང་དུབ་པ། ད་སོ་སོ་དཔེ་དངོས་གནས་དྲང་གནས་དཔེ་དཀའ་ངལ་དང་དཔེ་ལུས་སེམས་གཉིས་ཀ་ཐང་ཆད་ཆད་བར་དུ་ད་དཔལ་འབྱོར་གྱི་ཆེད་དུ་དཀའ་ལས་རྒྱག་དགོས་ཀྱི་ཡོད་རེད་ཟེར་བ་ད། དེ་དོན་སྒྲུབ་པའི་ཤ་ཐང་དང་། དམྱལ་ལ་སོགས་པའི་གནོད་པར་འགྱུར། ད་དེ་འདྲའི་དཔལ་འབྱོར་དེ་འཚོལ་སྒྲུབ་བྱེད་པའི་སྐབས་ལ། སོ་སོ་ལས་འདྲ་མི་འདྲ་ཅིག་བྱེད་དགོས། ད་དངོས་གནས་དྲང་གནས་ཚུལ་མཐུན་གྱི་ཐོག་ནས་དཔལ་འབྱོར་འཚོལ་སྒྲུབ་བྱས་ན་ད་ཁོ་ཡང་ད་རྣམ་སྨིན་དེ་ཙམ་ལས་སྡུག་པ་བསགས་གི་མ་རེད་བ། ཡིན་ན་ང་ཚོ་སུ་དང་སུ་ཡིན་པ་ཡིན་ན་ཡང་གཡོ་སྒྱུ་ཁྲམ་གསུམ། ད་དངོས་གནས་དྲང་གནས་ངོ་ལྐོག་རྒྱབ་མདུན་གྱི་ལས་མིའི་མགོ་སྐོར་བཏང་ཡ། ད་ནི་ཧམ་པ་བཤད། འོ་དེ་ནི་དཔེ་མིའི་མགོ་སྐོར་བཏང་ཡ་དང་། ད་ཧམ་པ་བཤད་ཡ་དང་། ད་འདྲ་མི་འདྲ་རྫུན་མ་བཤད་པ་དང་། ད་འདྲ་མི་འདྲ་ཅིག་གི་ཐོག་ནས་དཔལ་འབྱོར་འཚོལ་སྒྲུབ་བྱེད་དགོས་ཀྱི་འདུག་དེ། འོ་ད་དེ་འདྲ་གི་ལས་སྡུག་ག་མང་པོ་ཅིག་བསགས་ཀྱི་ཡོད་སོང་ཙང་། སོ་སོ་དེའི་ཆེད་དུ་ད་ལས་འདྲ་མི་འདྲ་བསགས་ནས། ད་དེ་ནས་དམྱལ་བའི་སྡུག་བསྔལ་ལ་སོགས་པ་དེ་ཚོ་ཚང་མ་ད་སོ་སོ་སྐྱེ་བ་རྗེས་མ་ལ་ཡིན་ན་ཡང་སོ་སོ་ལ་གནོད་པ་མང་པོ་ཅིག་ཡོང་གི་རེད། དམྱལ་ལ་སོགས་པའི་གནོད་པར་འགྱུར། དམྱལ་བ་དང་ཡི་དྭགས་དང་དུད་འགྲོ་ལ་སོགས་པ་དེ་འདྲའི་གི་སྡུག་བསྔལ་མང་པོ་ཅིག་གིས་སོ་སོ་ལ་དེ་ནས་གནོད་པ་དེ་མྱོང་གི་ཅིག་བྱེད་ཀྱི་རེད། འོ་དེ་རེད། འོ་ད་འགྲིག་སོང་། བྱས་ཙང་ང་ཚོ་མནའ་མ་དང་མག་པ་ག་ནས་ཅིག་བསུ་དགོས་ཡོད་པ་ཡིན། ཁོ་ལ་འགྲོ་སོང་མང་པོ་ཅིག་མ་བཏང་བར་དུ་ད་ག་ཚད་རིན་མེད་ཀྱི་ཐོག་ནས་རག་གི་མ་རེད། ད་དེ་མ་རག་ཡིན་སོང་ཙང་དེ་དག་གི་དོན་དུ་དཔལ་འབྱོར་འཚོལ་སྒྲུབ་བྱེད་དགོས་ཀྱི་རེད། དཔལ་འབྱོར་འཚོལ་སྒྲུབ་བྱེད་པ་ལ་དེ་དག་གི་དོན་དུ་ལས་མང་པོ་ཅིག་བསགས་འགྲོ་གི་རེད། དེ་ལས་མང་པོ་ཅིག་བསགས་པ་ཡིན་ན་སོ་སོ་དམྱལ་བ་ལ་སོགས་པའི་སྡུག་བསྔལ་མང་པོ་ཅིག་མྱོང་གི་བྱེད་ཀྱི་རེད། བྱས་ཙང་དེ་འདི་སྒང་ལ་ཡུལ་གྱི་སྒང་ལ་ད་གི་གསུང་ཡོང་འདི་སྒང་ལ། ག་རེ་གསུང་དགོས་རེད་ཟེར་དུས་སྒང་ལ་མི་འདོད་པ་དུ་མ་སྐྱེས་པ། ད་སོ་སོ་ལ་དཀའ་ངལ་མང་པོ་ཅིག་འོ་དེ་ནས་ཡོང་གི་རེད་ཟེར་ཡ་དེ་དེ་རེད། ད་དེ་ནས་དེའི་འོག་ཏུ་ལ་གཉིས་པ་ད་རྒྱས་པར་བཤད་པ་དེ་རེད། ད་རྒྱས་པར་བཤད་པ་ལ་གཉིས་འདུག་འདོད་པའི་དོན་མི་ཐོབ་པ། ད་སོ་སོ་དེ་འདྲའི་དཀའ་ལས་མང་པོ་ཅིག་བརྒྱབ་ནས་སོ་སོ་ལ་ཅིག་འདོད་པའི་དོན་ཏག་ཏག་དེ་ཐོབ་ཐུབ་ཀྱི་རེད་པས་ཟེར་ན་ཐོབ་ཐུབ་ཀྱི་མ་རེད། མི་འདོད་པ་དུ་མའི་སྐྱོན་དང་འབྲེལ་བའོ། མི་འདོད་པ་དུ་མའི་སྐྱོན་དང་འབྲེལ་བའོ། ད་འདི་འབྲེལ་ཟེར་ཡ་དེ་འདི། རྣམ་པ་ཚོ་དེ་ཤོག་གྲངས་374གི་དེའི་ནང་ལ། མི་འདོད་པ་དུ་མའི་སྐྱོན་དང་ ཨ་འ་ར་བཏགས་འབྲ་འགྲེང་བུ་འབྲེ་ལ་འབྲེལ་ཡིན་གྱི་རེད་བསམ་གི་འདུག་འདི་འབྲེལ་བའོ་ཡིན་གྱི་མ་རེད། འབྲེལ་བའོ་ཟེར། མི་འདོད་པ་མང་པོ་ཅིག་དང་འབྲེལ་བ་ཆགས་འགྲོ་གི་ཡོད་རེད། འདོད་པའི་དོན་དུ་ཐོབ་ཐུབ་ཀྱི་མ་རེད། མི་འདོད་པ་མང་པོ་ཅིག་ལ་འབྲེལ་བ་ཆགས་འགྲོ་གི་རེད། འདི་འབྲེལ་བ་ཡིན་གྱི་རེད་བསམ། འདི་ཨ་འ་ར་བཏགས་འདི་ནང་ལ་ཨ་འ་ར་བཏགས་འབྲ་འགྲེང་བུ་འབྲེ་ལ་འབྲེལ་དེ་ཡིན་གྱི་མ་རེད། ཨ་འ་ར་བཏགས་འབྲ་འགྲེང་བུ་འབྲེ་ལ་འབྲེལ་ཡིན་གྱི་རེད། འབྲེལ་བ། དེ་ལ་འབྲེལ་བ་ཡོད་རེད། འབྲེལ་བ་ཡོད་མ་རེད་ཟེར་ཡ་ཅིག་ཡོད་རེད་ང་ཚོ། འོ་བདག་གཅིག་འབྲེལ་དང་དེའི་བྱུང་འབྲེལ་གྱི་འབྲེལ་བ་ཅིག་ཡོད་རེད། འོ་དེ་འབྲེལ་བ་དེ། འོ་འདི་འབྲེལ་བའོ་ཟེར། མི་འདོད་པ་མང་པོ་ཅིག་དང་འབྲེལ་བ་ཆགས་འགྲོ་གི་རེད། ད་དོན་དག་རང་བཞིན་གྱི་ལུས་དང་ད་འཁྲིག་པའི་འདོད་ཆགས་ལ་སོགས་པ་དེ་འདྲ་ལ་ཆགས་པ་བྱས་དེ་འདྲ་བྱས་པ་ཡིན་ན། འོ་དེ་ནི་འདོད་པའི་དོན་ཐོབ་ཀྱི་མ་རེད། མི་འདོད་པ་མང་པོ་ཅིག་དང་འབྲེལ་བ་ཆགས་འགྲོ་གི་རེད། ད་མི་འདོད་པ་མང་པོ་ཅིག་ལ་འབྲེལ་བ་ཆགས་སོང་པ་ཡིན་ན་མི་འདོད་པ་མང་པོ་ཅིག་སོ་སོ་ལ་ངང་གིས་འབྱུང་གི་རེད་པ། དཔེར་ན་ང་ཚོ་མི་བཟང་པོ་ཅིག་དང་འབྲེལ་བ་ཆགས་པ་ཡིན་ན། ཡང་སོ་སོ་ལ་ཡ་དེ་ནི་བཟང་པོ་དང་ཅིག་ཡག་པོ་ཡོང་ཡ་དེ་འདྲ་ཡོང་གི་འདུག་མི་ངན་པ་ཅིག་དང་འབྲེལ་བ་ཆགས་སོང་པ་ཡིན་ན་སོ་སོ་ལ་ཡ་དེ་ནི་ངན་པ་དང་ད་སོ་སོ་ཡ་ཅིག་སྐྱོ་པ་སྡུག་ཅག་ཆགས་ཡ་ལ་སོགས་པ་དེ་འདྲ་ཡོང་གི་འདུག་འོ་ད་དེ་ནང་བཞིན་འདི་ལ་ཡ་ཨ་ནི་མི་འདོད་པ་མང་པོ་ཅིག་དང་འབྲེལ་བ་ཆགས་སོང་ན་སོ་སོ་ལ་མི་འདོད་པ་མང་པོ་ཅིག་ཡོང་གི་ཡོད་རེད་དེ། འོ་དེ། ད་དང་པོ་འདོད་པའི་དོན་མི་ཐོབ་པ། ད་འདོད་པའི་དོན་མི་ཐོབ་པ་དེ་ལ་ཡང་ས་བཅད་བཞི་གི་སྒོ་ནས་བཤད་ཀྱི་འདུག་འདོད་པ་བསྟེན་པའི་སྐབས་མེད་པ། ད་ང་ཚོ་ག་རེ་རེད་ཟེར་དུས་སྒང་ལ་ཡ་སོ་སོ་གི་ཅིག་དེ་ནས་འཁྲིག་པའི་འདོད་ཆགས་བསྟེན་པའི་སྐབས་ཡོད་མ་རེད་ཟེར། མི་ཚེ་ཐུང་ཐུང་རེད། དེའི་ནང་ལོགས་ལ་འཁྲིག་པའི་འདོད་ཆགས་བསྟེན་ཡག་གི་དུས་ཚོད་དེ་ཡ་ཧ་ཅང་གི་ཉུང་ཉུང་མ་གཏོགས་རག་གི་མ་རེད་ལབ། འོ་ད་སོ་སོ་གལ་སྲིད་ཉི་མའི་ཅིག་འཁྲིག་པའི་འདོད་ཆགས་ཅིག་ངེས་པར་དུ་བསྟེན་དགོས་ཀྱི་འདུག་བསམ་ནས་དེའི་གི་ཆེད་དུ་དཀའ་ངལ་མང་པོ་དཀའ་ལས་མང་པོ་ཅིག་བརྒྱབ་པ་ཡིན་ན་ཡང་། སོ་སོ་གི་དཔེ་འདོད་པ་ནང་བཞིན་གྱི་དེ་ནི་སོ་སོ་དེ་ལ་དང་དེ་ལ་ཡ་དེ་ནི་འཁྲིག་པའི་འདོད་ཆགས་བསྟེན་ཡག་གི་གོ་སྐབས་དེ་རག་གི་རེད་པས་ཟེར་ན་རྩ་བ་ཉིད་ནས་རག་གི་མ་རེད་ཟེར། འོ་དེ་རེད། འདོད་པ་བསྟེན་པའི་སྐབས་མེད་པ་ཟེར་དེ་རེད། ངལ་བའི་སྡུག་བསྔལ་གྱིས་འདོད་པ་བསྟེན་མི་ནུས་པ། འོ་ད་དེ་རེད་ད། ད་དེ་ས་བཅད་ཁོ་རང་ཁ་ཐུག་ཁ་ཐུག་དེ་ལ་བཤད་ན་ཡག་ས་རེད། ད་ཡུལ་གྱིས་བསྐལ་བའི་འདོད་པའི་དོན་དང་འཕྲད་པར་དཀའ་བ། གཞན་གྱི་དབང་དུ་གྱུར་པའི་མི་འདོད་པ་དུ་མ་ཐོབ་པའོ། ས་བཅད་འོ་དེ་ནི་བཞི་བྱས། ད་དེ་དང་པོ་དེ་རེད། དང་པོ་དེ་འདོད་པ་བསྟེན་པའི་སྐབས་མེད་པ། ད་དེ་ངས་འགྲེལ་བཤད་བརྒྱབ་ཚར་ཡིན། འོ་དེ། སོ་སོ་ཅིག་འཁྲིག་པ་བསྟེན་འདོད་བྱས་ནས་འོ་དེ་ནི་ཆང་ས་འདྲ་བོ་བརྒྱབ་དེ་ནི་བྱས་པ་ཡིན་ན་ཡང་ཟེར་བ་རེད། ད་སོ་སོ་དེ་ནི་ཅིག་སོ་སོ་གི་འདོད་ཡ་དེ་ག་རེ་རེད་ཟེར་ན་ག་དེ་ཡིན་ན་ཅིག་འོ་དེ་ནི་འཁྲིག་པ་སྤྱོད་ཡག་གི་དེ་ནི་འདོད་པ་དེ་ཡོད་རེད་པ། འོ་དེ་དེ་ཡོད་པ་ཡིན་ན་དེ་འདོད་པ་ནང་བཞིན་ཅིག་ཁྱེད་རང་གོ་སྐབས་རག་གི་རེད་པས་ཟེར་ན་རྩ་བ་ཉིད་ནས་རག་གི་ཡོད་མ་རེད་ཟེར། འོ་ད་དེ་ལོ། ད་ག་རེ་རེད་ལབ་པ་ཡིན་ན་དེ་འདི་ནང་ལ་འདུག་བྱིས་པ་ནོར་སྤེལ་མི་ནུས་པས། ད་ང་ཚོ་བྱིས་པ་བུ་ཆུང་ཆུང་ཡིན་པའི་སྐབས་ལ་ག་རེ་རེད་ཟེར་དུས་སྒང་ལ་སོ་སོ་ནོར་ལ་སོགས་པ་གསོག་སྒྲུབ་བྱེད་ཡག་གི་བྱེད་ནུས་མ་རེད་པ། ད་བུ་ཆུང་ཆུང་སྐབས་སུ་ནོར་གསོག་སྒྲུབ་དང་སྒོར་མོ་བསགས་ཡ་འདྲ་བ་དང་དེ་འདྲའི་ཁོ་ལུས་དང་སེམས་གཉིས་ཀ་ལ་དེ་འཚར་ལོངས་དུ་བྱུང་མེད་སོང་ཙང་ཁོ་དེ་བསགས་པའི་ནུས་པ་དེ་ཡོད་མ་རེད་པ། འོ་དེ་རེད། ད་དར་ལ་བབ་ན་འདིས་ཅི་བདེ། ད་སོ་སོ་དར་ལ་བབ་པ་དཔེར་ན་ང་ཚོ་ཕོ་གསར་དང་མོ་གསར་ཆགས་པའི་སྐབས་ལ་ད་འདི་ནི་ལོ་15 ད་16 17 18དེ་རིང་སང་ཡིན་ན་18ཡན་ཆོད་ཅིག་ལ་ཅིག་མི་གི་གྲལ་ལ་ཚུད་པ་རེད་ཟེར་ཏེ་འོག་ལ་མ་མི་གི་ད་ལྟ་གྲལ་ལ་ཚུད་གི་མ་རེད་འགྲོ་ཅིག་སྐད་ཆ་ཅིག་དེ་འདྲ་ཅིག་བཤད་ཡ་འདུག་ད་དོན་དག་ག་རེ་རེད་ཟེར་དུས་སྒང་ལ་འོ་དེ་འདྲ་ཅིག་གི་ཁོ་ད་འཇིག་རྟེན་ཡོངས་གྲགས་ཀྱི་རྩིས་སྟངས་ཡིན་ན་རེད། ཡང་ན་ལོ་15འོ་དེ་ནི་མན་ཆོད་ལ་ཡ་བྱིས་པ་དང་དེ་ཡན་ཆོད་ལ་ཡ་དར་མ་ཟེར་དུས་སྒང་ལ་འོ་དེ་འདྲའི་འདྲ་བོ་ཅིག་གི་དོན་དག་ག་རེ་ཟེར་ང་ཚོ་འཁྲིག་པ་བསྟེན་ནུས་པའི་ལུས་དང་སེམས་གཉིས་ཀ་གི་ནུས་པ་དེ་སླེབས་འོང་དུས་སྒང་ལ་དེ་ལ་ཡ་དར་ལ་བབ་པ་ཟེར་བ་དོན་དག་དེ་རེད་ད། འོ་ད་དེ་འདྲའི་ཅིག་སླེབས་ཡོང་པའི་སྐབས་ལ་ནི་དར་ལ་བབ་པ་ན། འདིས་ཅི་བདེ་ཟེར་ཏེ་འདིས་ཅི་བདེ་ཟེར་ཏེ་ད་ལྟ་འགྲེལ་བ་དེ་ཚོ་ནང་ལ་ག་རེ་རེ་ཡོད་ཟེར་དུས་སྒང་ད་དེ་གི་སྐབས་ལ་ཡ་ཁོ་ག་རེ་ཆུང་ཆུང་སྐབས་ལ་ཡ་ཁོ་རང་ནོར་འདྲ་བོ་དང་དེ་འདྲའི་སྐད་ཁུ་ཅིག་བསགས་པའི་ནུས་པ་མེད་ཡིན་སོང་ཙང་བྱིས་པའི་སྐབས་ལ་ཁོ་ཡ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 ་བྱས་ནས་དར་མ་ཆགས་འོང་དུས་སྒང་ལ་ཡ་ད་ལྟ་དེའི་སྐབས་ལ་ཁྱོད་རང་ལ་ནོར་ཡོད་རེད་པས་ཟེར་ན་ནོར་ཡོད་མ་རེད་ཟེར། བུད་མེད་ལ་སོགས་པ་དེ་འདྲའི་རྙེད་ཡོད་རེད་པས་ཟེར་ན་ད་ལྟ་ཁྱེད་རང་འོ་དེ་འདྲའི་ཐོབ་ཡོད་མ་རེད་ཟེར། ག་རེ་རེད་ཟེར་དུས་སྒང་དེ་དག་གི་དོན་དུ་ཁོ་དཔལ་འབྱོར་དང་དེ་འདྲའི་འགྲོ་སོང་མང་པོ་ཞིག་དགོས་དགོས་སོང་ཙང་ཁྱེད་རང་སྔོན་ལ་དཔལ་འབྱོར་བསགས་མེད་ཡིན་སོང་ཙང་ད་ལྟ་ཁ་དེ་ཁྱེད་རང་དར་མ་ཆགས་འོང་དུས་སྒང་ལ་ཡ་ཁྱེད་རང་ལ་ཅིག་གང་འདོད་པའི་བུད་མེད་དང་ད་དེ་ནས་ཅིག་སྐྱེས་པ་དང་ད་དེ་ལ་སོགས་པ་དཔལ་འབྱོར་ལ་སོགས་པ་ཁྱེད་རང་ལ་ཡོད་མ་རེད། འོ་དེ་རེད། དར་ལ་བབ་ན་འདིས་ཅི་བདེ། འོ་དེ། ད་དེ་འོ་ད། ད་དེ་འདྲའི་མེད་སོང་ཙང་ད་སོ་སོ་ལ་དེ་འདྲའི་ཅིག་དགོས་ཀྱི་འདུག་བསམ་ནས་ད་དེ་དག་གི་དོན་དུ་ག་རེ་བྱེད་ཀྱི་རེད། ནོར་གསོག་པ་ཡི་ཚེ་གཏུགས་ན། ད་སོ་སོ་དེ་དག་གི་ཆེད་དུ་ནོར་དགོས་ཀྱི་འདུག་དཔལ་འབྱོར་དགོས་ཀྱི་འདུག་ཟེར་ནས་ད། ཨ་ནི་ནོར་བསགས་ཡག་གི་ཆེད་དུ་ཨ་ནི་དཀའ་ལས་རྒྱབ་བཞག་གི་ཡོད་རེད། དེ་དཀའ་ལས་རྒྱག་དུས་སྒང་ལ་སོ་སོ་གི་མི་ཚེ་མང་ཆེ་བ་དེ། ནོར་བསགས་ཡག་གི་དཀའ་ལས་ཀྱི་ནང་ལོགས་དུས་ཚོད་དེ་གི་ནང་ལོགས་ལ་མི་ཚེ་དེ་རྫོགས་འགྲོ་གི་ཡོད་རེད། ནོར་གསོག་པ་ཡི་ཚེ་གཏུགས་ན། ཚེ་གཏུགས་ཟེར་དུས་སྒང་ལ་སོ་སོ་གི་ཚེ་དེ་དེ་འདྲའི་ཅིག་གི་ནང་ལོགས་དཔེ་ནོར་གསོག་ཡག་དཔལ་འབྱོར་གྱི་བསགས་ཡག་གི་སྟེང་ནས་རྒྱབ་ལ་དཀའ་ལས་དེ་རྒྱབ་བསྡད་དུས་སྒང་ལ་དེའི་ནང་ལ་དུས་ཚོད་རྫོགས་འགྲོ་མི་ཚེ་རྫོགས་འགྲོ་གི་ཡོད་རེད། ད་དེ་འདྲའི་ཅིག་གི་ནོར་གསོག་གསོག་དེ་འདྲའི་འགྲོ་ཅིག་དེ་ནི་རྒན་རྒོན་ཆགས་འགྲོ་གི་རེད་ཟེར་འདི། རྒས་ནས་འདོད་པས་ཅི་ཞིག་བྱ། ད་བྱས་ཙང་སོ་སོ་རྒན་རྒོན་ཆགས་འོང་དུས་སྒང་ལ་འདོད་པ་བསྟེན་བསམ་ཟིག་གི་ལུས་ཀྱི་དེ་ནི་འདོད་པ་བསྟེན་ཡག་གི་ཁོ་ནུས་པ་དེ་ཁྱོན་ནས་ཡོད་མ་རེད། བྱས་ཙང་དེ་ནི་ཡིན་སོང་ཙང་བྱིས་པའི་གནས་སྐབས་ལ་ནི་འདོད་པ་བསྟེན་ནུས་ཀྱི་མ་རེད། དར་མའི་གནས་སྐབས་ལ་ནི་དཔལ་འབྱོར་འཚོལ་སྒྲུབ་ལ་སོགས་པ་དང་དེ་འདྲའི་དཀའ་ལས་མང་པོ་ཅིག་གི་ནང་ནས་དེ་དུས་ཚོད་མང་པོ་ཅིག་འགྲོ་བཞག་གི་ཡོད་རེད། ད་དེ་ནས་རྒན་རྒོན་ཆགས་འགྲོ་ཡོང་རེད། རྒན་རྒོན་ཆགས་པའི་སྐབས་ལ་ནི་དེ་ནས་ད་ཁོ་འདོད་པ་བསྟེན་ཡག་གི་ཅིག་ནུས་པ་དེ་རྫོགས་འགྲོ་གི་ཡོད་རེད། འོ་ད་དེ་གསུངས་འདུག་ད་དེ་འགྲེལ་པ་དེ་ཀློག་ན་ཁྱད་པར་མི་འདུག་བྱིས་པ་གཞོན་ནུ་ཡི་དུས་སུ་བུད་མེད་རྙེད་པའི་དོན་དུ་ནོར་སྤེལ་མི་ནུས་པས། དར་ལ་བབ་པ་ན་དེ་མི་རྙེད་པས། ལོངས་སྤྱོད་འདིས་ཅི་བདེ། དར་ལ་བབ་པའི་ཚེ་ནོར་གསོག་པ་ཡི་ཚེ་གཏུགས་པ་ན། ཚེ་དེ་འདྲ་ཅིག་གི་མགོ་ལ་ཚེ་རྫོགས་སོང་དུས་སྒང་ལ་ལུས་རྒས་ནས་རེད། ང་ཚོ་རྒས་གཞོན་བར་གསུམ་ཟེར་ཡ་དེ་ཁོ་ལུས་པོ་འགྱུར་བ་འགྲོ་བའི་ཆ་ནས་ཁོ་ལུས་པོ་ལ་བཏགས་པའི་ང་དེ་ཁོ་རྒན་རྒོན་རེད། དར་མ་རེད། གཞོན་ནུ་རེད་ཟེར་ནས་དེ་བཞག་དགོས་ཀྱི་རེད་བ། དེ་ལུས་རྒས་ནས་འདོད་པས་ཅི་ཞིག་བྱ། བསྟེན་པར་མི་ནུས་སོ། བ་དེ་འདོད་པ་བསྟེན་ཐུབ་ཀྱི་མ་རེད། འོ་དེ་རེད། ད་གཉིས་པ་དེ། ངལ་བའི་སྡུག་བསྔལ་གྱིས་འདོད་པ་བསྟེན་མི་ནུས་པ། ཡང་། ད་ཡང་སོ་སོ་ཅིག་ཆང་ས་འདྲ་བོ་མཉམ་དུ་བརྒྱབ་ནས་དེ་འདྲ་བྱས་པ་ཡིན་ན་ཡང་ད་དཔེ་ཁྱོན་ནས་ལུས་པོ་ཐང་ཆད་ནས་དཀའ་ལས་ཀྱི་དབང་གིས་ཡང་འདོད་པ་བསྟེན་མི་ནུས་པ་དེ་འདྲ་ཡོང་གི་ཡོད་རེད། ད་དེ་ག་རེ་རེད་ལབ་པ་ཡིན་ན་དེ། འདོད་ལྡན་ངན་པ་ཁ་ཅིག་ནི། ད་འདོད་ཆགས་དང་ལྡན་པ། འོ་དེ་ནི། ད་ངན་པ་ཟེར་དུས་སྒང་ལ་ཡང་ད་ང་ཚོ་འདོད་ཆགས་ཤུགས་ཆེན་པོ་ཡོད་དེ་ནི་གང་ཟག་དེ་ལ་ཡང་ད་ངན་པ་ཟེར། འོ་དེ་ནི་མི་ཁ་ཅིག་ཁ་ཤས་ཁ་ཤས་ནི། ཉིན་རིང་ལས་ཀྱིས་ཡོངས་དུབ་སྟེ། འདི་ཉིན་རིང་ཟེར་ར་ང་ས་རིང་རྒྱབ་འདུག་ཉིན་རིང་ཟེར། ཉིན་རིང་ཟེར་དེ་ག་རེ་རེད་ཟེར། ཉི་མ་རིལ་པོ་ལ། དེ་རིང་སང་ཉིན་ག་རེ་ཅིག་ཉི་མ་གང་འཚམ་ཡིན་ན་ཅིག་ལབ་གི་འདུག་དོན་དག་ག་རེ་རེད་ཟེར་དུས་སྒང་ལ་སོ་སོ་ད་ཞོགས་ཀའི་ཆུ་ཚོད་ག་ཚོད་ཡིན་ན་ད་7་པ་8་པ་ནས་དགོང་དག་དེ་ནས་དཔེ་ཆུ་ཚོད་7་པ་8་པ་བར་དུ་དཔེ་དེའི་བར་དུ་དཔེ་ལས་ཀ་རང་ལ་ཡ་དཔེ་ཁྱོན་ནས་དཀའ་ལས་བརྒྱབ་ནས་འོ་དེ་འདྲ་བྱས་འོང་དུས་སྒང་ལ་ད་དཔེ་དེ་ག་ལུས་པོ་དཔེ་དེ་ག་ཐང་ཆད་འགྲོ་གི་རེད། ད་དགོང་དག་དཔེ་དེ་ག་ཐང་ཆད་འགྲོ་གི་ཡོད་རེད་ཟེར་གི་རེད་དེ། འདོད་ལྡན་ངན་པ་ཁ་ཅིག་ནི། ཉིན་རིང་ལས་ཀྱིས་ཡོངས་དུབ་སྟེ། ད་ཉི་མའི་གུང་ལ་ཡ་སོ་སོ་གི་ལས་ཀ་གི་ཆེད་དུ་ད་དཀའ་ལས་མང་པོ་ཅིག་བརྒྱབ་དུས་སྒང་ལ། ད་དགོང་དག་ནང་ལ་སླེབས་དུས་སྒང་ལ་ལུས་པོ་ཡོངས་སུ་ཐང་ཆད་ཚར་རེད། ཡོངས་དུབ་ཟེར་དུས་སྒང་ལ་ལུས་པོ་དཔེ་དེ་ག་ཐང་ཆད་ཚར་རེད། ཡོངས་དུབ་སྟེ། ཁྱིམ་དུ་འོངས་ནས་ཆད་པའི་ལུས། རོ་དང་འདྲ་བར་ཉལ་བར་བྱེད། ད་ཡ་ཁྱིམ་ནང་ལ་སླེབས་ཚར་དུས་སོ་སོ་གི་ཅིག་ད་ཅིག་དེ་ནས་ཁོ་ཕར་ཕྱོགས་དེ་ནས་དགའ་རོགས་མཉམ་དུ་སླེབས་ནས་ཅིག་ནང་ལ་སླེབས་ནས་ཕར་ཕྱོགས་དེ་ནས་ལྷོད་ལྷོད་འགྲོ་ཅིག་བསྡད་ཚར་དུས་སྒང་ལ་ད་ག་རང་རེད་ཟེར། ལུས་པོ་ཐང་ཆད་ནས་རོ་ནང་བཞིན་བྱས་ནས་ད་གཉིད་ཁུག་ཡ་མ་གཏོགས་འདོད་པ་བསྟེན་ཡ་གི་ཅིག་བསམ་བློ་འགྲོ་བོ་དང་ལུས་ཀྱི་ནུས་ཤུགས་འགྲོ་བོ་དང་སྐད་ཁུ་ཅིག་ཡོད་མ་རེད། བྱས་ཙང་འོ་ད་དེ་འདྲ་གི་ཐོག་ནས་ཀྱང་སོ་སོ་ཅིག་འདོད་པ་ནང་བཞིན་གི་དེ་ནས་བྱས་ཙང་འཁྲིག་པའི་འདོད་ཆགས་བསྟེན་ས་གི་གོ་སྐབས་དེ་རག་གི་མི་འདུག་ཨ་ཟེར་བ་ད། འོ་དེ་རེད་ད། འདོད་ལྡན་དམ་པ་ཁ་ཅིག་ནི། ཉིན་རིང་ལས་ཀྱིས་ཡོངས་དུབ་སྟེ། ཁྱིམ་དུ་འོངས་ནས་ཆད་པའི་ལུས། རོ་དང་འདྲ་བར་ཉལ་བར་བྱེད་ཟེར་བ་ད་དེ་ནི། ད་དེ་མི་གོ་བ་ཆུ་མི་འདུག་ཨ། ད་དེ་མང་པོ་ཅིག་ཉམས་མྱོང་གི་ཐོག་ནས་གྲུབ་ཀྱི་ཡོད་རེད་བ་ད། འོ་ད་དེ་ནི། ད་གསུམ་པ་དེ་རེད། ས་བཅད་གསུམ་པ། ད་ཡུལ་གྱིས་བསྐལ་བའི་འདོད་པའི་དོན་དང་འཕྲད་དཀའ་བ། ད་སོ་སོ་དེ་ནི་ཀུན་ཅིག་དེ་འདྲའི་རིགས་འོ་འཁྲིག་པའི་འདོད་ཆགས་བསྟེན་པར་འདོད། བསྟེན་པར་འདོད་ནས་ཆང་ས་བརྒྱབ། ད་ཆང་ས་བརྒྱབ་ཚར་དུས་སྒང་ལ་ཡ་ད་ཅིག་ཁོ་རང་ཅིག་ད་དཔལ་འབྱོར་དང་ད་དེ་ལ་སོགས་པ་དེ་འདྲའི་གི་དོན་དག་ལ་ཡ་ད་ཚོང་དང་དེ་འདྲའི་གི་དོན་དག་ལ་ཡ་ད་སོ་སོ་གི་ཁྱོ་ག་དང་སྐྱེ་དམན་གཉིས་དེ་དཔེ་དེ་ག་ཁ་ཐག་རིང་པོ། དེ་འདྲ་ལ་ཡ་དེ་ནི་ཡུལ་ཐག་རིང་པོ་ཆགས་འགྲོ་ཡ་འོ་དེ་འདྲ་ཡོང་གི་རེད། འོ་ད་དེ་འདྲ་ཡིན་སོང་ཙང་ཨ་ནི་ཁོ་གཉིས་དཔེ་ལས་སླ་བོ་གི་ཁོ་ཡུལ་ཐག་རིང་པོ་ཆགས་སོང་དུས་སྒང་ལ་ལས་སླ་བོ་འཕྲད་ཐུབ་གི་མ་རེད་བ། འོ་དེ་རེད། ད་དེ་རིང་སང་ཉིན་འགྲོ་བ་ཡིན་པ་ཡིན་ན་ང་ཚོ་བོད་པ་ཚོ་ཡིན་ན་དེ་ནི་དཔེ་ཅིག་འོ་སོ་སོ་ཅིག་སྐྱེ་དམན་འམ་ཁྱོ་ག་དེ་ཅིག་རྒྱ་གར་ལ་ལྷག་ཡང་དཔེ་སྐྱེ་དམན་དེ་ནི་ཕར་དེ་ནི་ཅིག་ཕྱི་རྒྱལ་དང་དེ་འདྲ་ལ་ཕར་སླེབས་ནས་དེ་ཡང་ད་ལོ་ལོ་ལ་ཡ་ཁྱོན་ནས་མཉམ་དུ་ཁྱོན་ནས་ཐུག་ཡ་གི་གོ་སྐབས་དེ་ཁྱོན་ནས་རག་གི་ཡོད་མ་རེད། འོ་ད་དེ་གསུང་གོ་རེད། ད་དེ་ནང་བཞིན་གསུང་གོ་རེད། ཡུལ་གྱིས་བསྐལ་བའི་ཟེར། ཡུལ་བསྐལ་བ་ཟེར་དེ་ཡུལ་དཔེ་ཐག་རིང་པོ་ཆགས་སོང་ཙང་ཨ་ནི་ཁོ་གཉིས་ཕན་ཚུན་ཨ་ནི་འཕྲད་ཐུབ་ཀྱི་ཡོད་མ་རེད། དེ་མ་འཕྲད་ན་དེ་ནི་འདོད་པ་དེ་ཡང་རག་ཡོད་མ་རེད་བ། འོ་དེ་ད་དེ་གསུང་གོ་རེད་དེ། ཡུལ་གྱིས་བསྐལ་བའི་འདོད་པའི་དོན་དང་འཕྲད་དཀའ་བ་ནི། ཁ་ཅིག་སྐྱེས་འགྲོ་ཉོན་མོངས་དང་། འདི་ཁ་ཅིག་ཟེར་དུས་སྒང་ལ་ད་ང་ཚོ་སྐྱེས་པའམ་བུད་མེད་ཁ་ཅིག་སྐྱེས་འགྲོ་ཟེར་དུས་སྒང་ལ་ད་དེ་ནི་ཐག་རིང་པོ་ལ་དཔལ་འབྱོར་ལ་སོགས་པ་ད་འདི་གི་ནང་ལོགས་ལ་ཡང་འགྲེལ་པ་ཁ་ཤས་ནང་ལོགས་ང་ཚོ་ཡིན་ན་སྐྱེས་འབྱོར་ཟེར་དུས་སྒང་ལ་ད་བོད་ནས་ཐག་རིང་པོ་རྒྱ་གར་ད་དེ་འདི་ལ་དེ་ནི་ཕ་ང་ཚོ་ག་རེ་བྱས་ནས་འོ་དེ་འདི་བཙན་བྱོལ་འོ་དེ་འདི་ལ་ཡོང་དེ་ཉིད་དེ་ཚོ་ལ་སྐྱེས་འབྱོར་ཟེར་གི་འདུག་ཨ། ད་ལྟ་འདི་སྐབས་ཀྱི་སྐྱེས་འབྱོར་ཟེར་ཡ་དེ་དེ་འདྲས་གསུངས་ཤག་དེ་ཡང་ཁ་ཤས་ཁ་ཤས་ད་ཅིག་ཨ་ནི་ཅིག་སོ་སོ་རྒྱལ་པོ་དང་ཡང་ན་སོ་སོ་གི་ཅིག་ཨ་དེ་ནི་མི་དབང་ཆེན་པོ་དེ་ཚོ་གི་ཨ་ཡ་དེ་ནི་དཔེར་ན་ཅིག་སྐྱེས་པ་ཡང་ན་སོ་སོ་གི་སྐྱེ་དམན་དེ་ཚོ་ཨ་དེ་ཐག་རིང་པོ་ལ་དམག་རྒྱབ་ས་འགྲོ་བ་དང་ལྕགས་རྒྱབ་ས་འགྲོ་བ་དང་ད་དེ་འདྲའི་འདྲ་མི་འདྲ་ལ་ཕར་ཡུལ་ཐག་རིང་པོ་ལ་ཕར་བཏང་བཞག་ཡ་འགྲོ་བ་དེ་འདྲ་ལ་ཟེར་གི་འདུག་ད་ཡིན་ན་ད་ཁྱད་པར་མི་འདུག་དེ་ནི་ཁོ་ཐག་རིང་པོ་ལ་ཕར་འགྲོ་ཡ་དེ་ལ་གོ་སོང་ན་འགྲིག་གི་རེད། ཁ་ཅིག་ཟེར་དུས་སྒང་ལ་ད་ཁ་ཅིག་ཟེར་དུས་སྒང་ལ་སོ་སོ་གི་སྐྱེ་དམན་ཡང་ན་ཁྱོ་ག་དེ་འོ་ད་ཡུལ་ཐག་རིང་པོ་ལ་དེ་འདྲ་འགྲོ་བཞག་པ་ཁ་ཅིག་སྐྱེས་འགྲོ་ཉོན་མོངས་དང་ད་དཔེ་ཐག་རིང་པོ་ལ་འགྲོ། དེ་ཡང་འདི་སྐབས་ཀྱི་ཉོན་མོངས་དེ་ང་ཚོ་འདོད་ཆགས་ཞེ་སྡང་གི་ཉོན་མོངས་དེ་གོ་གི་ཡོད་མ་རེད། དཀའ་ངལ་ད་དཔེ་ཡུལ་ཐག་རིང་པོ་ལ་དེ་ནས་དཀའ་ལས་བརྒྱབ་ནས་དེ་ནས་འགྲོ། གར་ས་ཕྱིན་འགྲོ་གི་ཡོད་རེད། རིང་དུ་སོང་བའི་སྡུག་བསྔལ་ཅན། བྱས་ཙང་དེ་འདྲ་གི་དཔེ་དེ་ཐག་རིང་པོ་ལ་སོང་བའི་དེ་ནི་སྡུག་བསྔལ་དེ་འདྲ། དེ་ནི་བུད་མེད་འདོད་བཞིན་བུད་མེད་རྣམས། འོ་དེ་རེད་ད། ད་སོ་བུ་ཡིན་ན་བུ་མོ་ལ་འཕྲད་འདོད་ཡོད་རེད། བུ་མོ་ཡིན་ན་བུ་ལ་འཕྲད་འདོད་ཡོད་རེད། ཁོ་གཉིས་མཉམ་དུ་འཕྲད་འདོད་ཡོད་རེད། དེ་ནི་མཉམ་དུ་བསྡད་འདོད་ཡོད་རེད། ད་ཡུལ་ཐག་རིང་བའི་དབང་གིས་ཁྱོན་ནས་གཅིག་གིས་གཅིག་ལ་ཐུག་ཐུབ་ཀྱི་ཡོད་མ་རེད། དེའི་འོག་ཏུ་ལ། འཁྲུལ་འཁོར་ལོས་ཀྱང་མཐོང་མི་འགྱུར། དེ་འདི་འཁྲུལ་འཁོར་ལོ་ཟེར་ཏེ། ཨ་ནི་ལོ་རིལ་པོ། ཡང་ན་ལོ་འཁོར་མ། གཅིག་གིས་གཅིག་ག་ཁྱོན་ནས་ཨ་ལས་ཐུག་འཕྲད་བྱེད་མ་ཐུབ་པ་འོ་དེ་འདྲ་ཡོང་གི་ཡོད་རེད། བྱས་ཙང་དེ་འདྲ་ཡོང་དུས་གང་ལ་ད་ལོ་འཁོར་མ། འོ་ད་དེ་འདྲ་པ་ལ་དེ་ནི་མཉམ་དུ་ཐུག་ཐུབ་ཀྱི་ཡོད་མ་རེད། འཛོམས་ཐུབ་ཀྱི་ཡོད་མ་རེད། དེ་འདྲ་ཡིན་སོང་ཙང་ཨ་ཅིག་ཁོ་འཁྲིག་པ་སྤྱོད་ཡག་ཅིག་སོ་སོ་ཅིག་དཀའ་ལས་འདྲ་བོ་བརྒྱབ་ནས་མཉམ་དུ་ཅིག་བསྡད་ཡོད་རེད། དེ་ཡིན་ན་ཡང་ཕན་ཚུན་མཉམ་དུ་ཐུག་ཡག་གི་གོ་སྐབས་ད་ཧ་ཅང་གི་ཉུང་ཉུང་འོ་དེ་འདྲ་རེད་འདུག་ཨ་ཟེར་ཏེ། དེ་ང་ཚོ་བྱས་ཙང་རང་རང་སོ་སོ་གི་འདོད་པ་ནང་བཞིན་ཅིག་ཅིག་བྱེད་ཡ་ཁྱོན་ནས་རག་གི་མི་འདུག་ཨ་ཟེར་བ་རེད། ད་དེ་ངོ་དེ་རེད། ཁ་ཅིག་ཆོས་སུ་བགྲོད་པའི་ཉོན་མོངས་པ་དང་རང་གི་ཡུལ་ལས་རིང་དུ་སོང་བའི་སྡུག་བསྔལ་ཅན་དག་བུད་མེད་དང་འཕྲད་པར་འདོད་བཞིན་དུ་བུད་མེད་རྣམས་ཡུན་རིང་པོ་འཁྲུལ་འཁོར་ལོས་ཀྱང་ཨ་ནི་མཐོང་བར་མི་འགྱུར་ན་འདོད་པ་བསྟེན་པ་ལྟ་ཅི་སྨོས་ཟེར། དེ་ནི་ཨ་ལས་གཅིག་གིས་གཅིག་མཐོང་ཐུབ་ཀྱི་ཡོད་མ་རེད། གཅིག་གིས་གཅིག་ཕན་ཚུན་འཕྲད་ཐུབ་ཀྱི་ཡོད་མ་རེད། དེ་ནི་འདོད་པ་བསྟེན་ཡ་ཅི་ད་བྱེད་མ་དགོས་པ་རེད། ཁྱོན་ནས་འདོད་པ་བསྟེན་ས་རག་གི་མ་རེད། འོ་དེ་ཡིན་དུས་གང་ལ་ད་འདི་གི་ག་རེ་ཟེར་དགོས་རེད། བྱས་ཙང་ང་ཚོ་ཅིག་འདོད་ཆགས་ཀྱི་དབང་གིས་ཅིག་ཞེ་པོ་ཅིག་བྱས་ནས་ཅིག་ཕར་ཅིག་ཅིག་བྱེད་བསྡད་དགོས་རེད། སོ་སོ་གི་དེ་ཡིན་ན་ཡང་སོ་སོ་གི་བསམ་པ་ནང་བཞིན་ཅིག་དེ་འདྲའི་ཅིག་མཉམ་དུ་འཕྲད་པ་ཡིན་ན་ཡང་བསམ་པ་ནང་བཞིན་གྱི་ཐོག་ནས་སོ་སོ་བེད་སྤྱོད་བཏང་ཡ་དེ་དེ་འདྲའི་རག་གི་མི་འདུག་ཨ་ཟེར། ད་དེ་དོན་དག་དེ་འདྲ་ཅིག་རེད་བ། ད་བཞི་པ་གཞན་གྱི་དབང་དུ་གྱུར་པའི་མི་འདོད་པ་དུ་མ་ཐོབ་པ། ཡང་ད་གཞན་དབང་གི་ཐོག་ནས་ཡང་། འོ་དེ་ནི་མི་འདོད་པ་དེ་ཐོབ། འདོད་པའི་དོན་དུ་མ་ཐོབ་པ་འོ་དེ་ནི་ཡོང་གི་རེད། ད་དེ་ག་རེ་གསུང་གི་འདུག་བདག་ལ་ཕན་འདོད་རྣམ་རྨོངས་པས། འོ་དེ་རེད། དེ་ནི་གང་དོན་ཉིད་དུ་བཙོངས་པ་ཡང་། ད་སོ་སོ་ལ་ཕན་བདེ་ལ་སོགས་པ་སྒྲུབ་པར་འདོད་པའི། སྒྲུབ་པར་འདོད་ཀྱི་ཡོད་རེད། ང་ཚོ་ལ་སོ་སོ་ལ་ང་ལ་བདེ་བ་དགོས་ཀྱི་འདུག་བདེ་སྐྱིད་དགོས་ཀྱི་འདུག་ཟེར་ད་མང་པོ་ཅིག་ང་ཚོ་བཤད་ཀྱི་ཡོད་རེད་བ། ཡིན་ན་དེ་གི་ཐབས་ལམ་དུ་ང་ཚོ་ཏག་ཏག་ཅིག་སྒྲུབ་ཤེས་ཀྱི་ཡོད་རེད་པས་ཟེར་ན་དེ་སྒྲུབ་མི་ཤེས་པའི་ཆ་ནས་བདག་ལ་ཕན་འདོད་རྣམ་རྨོངས་པ། བྱས་ཙང་སོ་སོ་ལ་ཕན་པ་དང་བདེ་བ་སྒྲུབ་པའི་ཐབས་ལམ། དེ་ནི་ཕྱིན་ཅི་མ་ལོག་པ་ལ་རྨོངས་པ་མི་ཤེས་པ་ཡིན་སོང་ཙང་འོ་བདག་ལ་དེ་ནི་སུ་ཕན་འདོད་ལ་དེ་ནི་རྨོངས་པ་ཟེར་དེ་དེ་རེད། རྨོངས་པས། འོ་དེ། ད་ག་རེ་རེད་ཟེར་ན། ད་ང་ལ་ཕན་ཐོགས་དེ་ག་རེ་ཟེར་ན་གཙོ་བོ་དེ་དཔལ་འབྱོར་ལ་སོགས་པ་དེ་འདྲ་གི་ང་ལ་ཡ་དེ་ནི་ད་བདེ་སྐྱིད་དང་ང་ལ་ཡ་འདོད་པ་ཚང་མ་དེ་དེ་ལ་བརྟེན་ནས་ཡོང་གི་འདུག་བསམ་ནས་འོ་ད་དེ་གཅིག་པུ་གི་དོན་དག་ལ་ཟེར། གང་དོན་ཉིད་དུ་བཙོངས་པ་ཡང་། ད་སོ་སོ་མི་གཞན་དག་གི་དཔེ་མི་ཚེ་གང་པོ་ལ་དཔེ་མི་གཞན་དག་ལ་བཙོང་བ་ནང་བཞིན་བྱས་ནས་མི་གཞན་དག་ལ་གཡོག་པོ་རྒྱུག་བསྡད་མཁན་འདྲ་བོ་དེ་འདྲ་ཡོང་གི་ཡོད་རེད་བ་ཟེར་བ་ད། གང་གི་དོན་དུ་བཙོངས་པ་ཡང་། དེ་མ་ཐོབ་པ་དོན་མེད་པས། ད་སོ་སོ་མི་ཚེ་གང་པོ་ལ་མི་གཞན་དག་གི་ས་ནས་གཡོག་པོ་རྒྱུག་ནས་དེ་འདྲ་བྱས་འོང་དུས་གང་ལ་ད་ཕར་ཕྱོགས་དེ་གི་དེ་གཡོག་པོ་རྒྱུག་ས་གི་དེ་ནི་སྦྱིན་བདག་དེ་གི་སོ་སོ་ལ་ཡག་དེ་ནི་གླ་ཆ་ལ་སོགས་པ་དེ་མ་སྤྲད་བར་དུ་དེ་མ་ཐོབ་བར་དུ། ད་སོ་སོ་ཁོ་ངོ་གདོང་པ་ལ་ལྟ་ནས་ཁོ་གི་ག་རེ་ལབ་ན་ཡར་འགྲོ་ཤོག་ཟེར་ན་ཡར་མར་འགྲོ་ཤོག་ཟེར་ན་མར་ག་བ་ཡིན་ན་སོ་སོ་འགྲོ་གི་ཡོང་གི་རེད་བ་ཟེར་བ། དེ་མ་ཐོབ་པ་དོན་མེད་པས། གཞན་གྱི་ལས་ཀྱི་རླུང་གིས་བདས། བྱས་ཙང་གཞན་དག་གི་གཡོག་པོ་རྐྱང་རྐྱང་གཞན་དག་གི་ངོ་ལ་རྐྱང་རྐྱང་བལྟས་ནས་ཨ་ནི་དེའི་དབང་གིས་རྐྱང་རྐྱང་ཡར་མར་རྒྱུག་བསྡད་ཡ་མ་གཏོགས་ད་སོ་སོ་མི་ཚང་གཅིག་སྐྱོང་ཡ་འདྲ་བོ་དང་ཨ་ནི་སོ་སོ་གི་དགའ་རོགས་ཀྱི་མཉམ་དུ་ལྷོད་ལྷོད་བསྡད་ཡ་འདྲ་བོ་དེ་འདྲ་གི་གོ་སྐབས་རག་གི་མི་འདུག་ཨ་ཟེར། ཡང་ཁ་ཤས་ཁ་ཤས་གཞན་གྱི་དབང་མེད་ཀྱི་ཐོག་ནས་སོ་སོ་དང་པོ་ག་རེ་དཔལ་འབྱོར་དང་དེ་འདྲ་ལ་སོགས་པ་ངེས་པར་དགོས་ཀྱི་འདུག་དེ་གི་ཆེད་དུ་ང་དེ་དང་དེ་ལས་ཀ་བྱེད་ཀྱི་ཡིན་ཟེར་སྦྱིན་བདག་དང་དེ་འདྲ་ས་ལ་འགྲོ་དུས་སྒང་ལ་དེ་ནས་སྦྱིན་བདག་ཁོ་སྦྱིན་བདག་གི་ཁ་འོག་ལ་འགྲོ་ས་དེ་སྒང་ལ་སོ་སོ་ལ་རང་དབང་ཡོད་མ་རེད་བ། སྦྱིན་བདག་གི་ག་རེ་བྱེད། གཞན་གྱི་ལས་ཀྱི་རླུང་གིས་བདས། ང་ཚོ་རླུང་ཤུགས་ཆེན་པོ་སླེབས་འོང་དུས་སྒང་ལ་ཤོག་བུ་འདྲ་བོ་དང་ཤིང་ལོ་འདྲ་བོ་དང་དེ་ཚོ་ཚང་མ་ཁོ་ག་ས་ག་བ་དབང་མེད་ཀྱི་ཐོག་ནས་བསྟན་འགྲོ་གི་འདུག་འོ་དེ་ནང་བཞིན་སྦྱིན་བདག་གིས་ཁོ་ག་བ་བསྐོར་བསྐོར་ག་བ་མངགས་མངགས་ལས་ཀ་ག་རེ་བསྐུལ་བསྐུལ་དེ་ད་ག་རང་བྱེད་དགོས་ཀྱི་རེད་མ་གཏོགས་གླ་ཆ་ཐོབ་གི་མ་རེད། སྦྱིན་བདག་གི་འདོད་པ་ནང་བཞིན་དུ་མ་བསྒྲུབས་ན་སོ་སོ་ལ་གླ་ཆ་ཐོབ་གི་མ་རེད། སོ་སོ་ལ་གླ་ཆ་མ་ཐོབ་པ་ཡིན་ན་སོ་སོ་གླ་ཆ་གི་དོན་དུ་དེ་འདྲའི་ཅིག་དཀའ་ལས་ཅིག་བརྒྱབ་བསྡད་དགོས་རེད། འོ་ད་དེ་འདྲའི་འདྲ་བོ་ཅིག་ཡང་མི་ཚེ་རྫོགས་འགྲོ་གི་ཡོད་རེད། འོ་ད་དེ་སོང་། ཡང་དེ་འདྲ་ཅིག་གཅིག་འདུག་ད་བདག་ལ་ཕན་པར་འདོད་པ་རྣམས་ཡ་ད་དེ་འགྲིག་འདུག་དེ་འགྲེལ་པ་དོ་ལོག་མི་དགོས་པ་ཅིག་ད་གཉིས་པ་དེ་རེད་ད། གཉིས་པ། མི་འདོད་པ་དུ་མའི་སྐྱོན་དང་འབྲེལ་བ། ད་ལྟ་གི་ཞུས་ཡིན་པ། མི་འདོད་པ་མང་པོ་ཅིག་དང་འབྲེལ་བ་ཆགས་བྱས་ཙང་འདི་ནང་ལ་འབྲེལ་བ་འདུག་མི་འདོད་པ་དུ་མའི་སྐྱོན་དང་འབྲེལ་བ་ད་ག་རང་ཡུལ་གྱི་གང་གི་ད་གི་ང་ཚོ་ངས་རྣམ་པ་ཚོ་ལ་ཞུ་ཡ་ད་ཨ་ག་ར་དང་འདྲ་འབྲེལ་བ་འབྲེལ་ལ་འབྲེལ་རེད་མི་འདུག་ཨ་འབའ་ར་དང་འདྲ་འབྲེལ་བ་འབྲེལ་ལ་འབྲེལ་རེད་འདུག་དེ་ཡིན་པ་དེ་འོག་ལ་མ་ཤེས་འོང་དུས་གང་ལ་ཨ་འབའ་ར་དང་འདྲ་འབྲེལ་བ་འབྲེལ་ལ་འབྲེལ་བ། མི་འདོད་པ་དུ་མའི་སྐྱོན་དང་འབྲེལ་བ་ད་ག་རང་རེད་ཤག་འོ་གང་མ་དུ་ནོར་ཡི་གེ་ནོར་འགྱུར་རེད་ཤག་ཁྱེད་རང་ཚོ་དེ་ནོར་བཅོས་བྱེད་ཤོག་ད་དེ་ལ་ཡང་ས་བཅད་ལྔ་སྒོ་ནས་བཤད་ཀྱི་འདུག་རང་དབང་མེད་ཅིང་མྱུར་དུ་སྲོག་འདོར་བ། ད་ས་བཅད་སྐབས་ཐོག་སྐབས་ཐོག་གི་འགྲེལ་བ་ཞིག་བརྒྱབ་ན་ཡག་ས་རེད། གཞན་གྱི་དབང་དུ་གྱུར་ཅིང་སྡུག་བསྔལ་སྣ་ཚོགས་དང་རྒྱུན་དུ་འབྲེལ་བ། ཐར་པ་ལ་གེགས་བྱེད་ཅིང་དལ་འབྱོར་ཆུད་ཟོས་པ། ཉེས་དམིགས་བསམས་ནས་ཐར་པ་དེ་ནི་དོན་གཉེར་གྱི་བློ་སྐྱེས་པ། འདོད་པ་ལ་ཆགས་པ་ཉེས་དམིགས་ཀུན་གྱི་འབྱུང་ཁུངས་སུ་བསམ་པའོ། བྱས་ཙང་འདི་ས་བཅད་འདི་ཚོ་ཡག་པོ་དེ་འདྲ་ཅིག་མ་ཀློག་པ་ཡིན་ན་དེ་ནི་རྩ་ཚིག་ལ་གོ་བ་ཏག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 ་ཅིག་ས་བཅད་ཁོ་རང་གི་ནང་ནས་ཡང་ན་སླེབས་འོང་གོ། ད་དང་པོ་དེ། རང་དབང་མེད་ཅིང་མྱུར་དུ་སྲོག་འདོར་བ། ད་སོ་སོ་ལ་རང་དབང་རྩ་བ་ཉིད་ནས་ཡོད་མ་རེད། ད་ག་ནང་བཞིན་གྱི་མྱུར་དུ་སོ་སོ་གི་ཚེ་སྲོག་འགྲོ་གི་ད་མི་ཚེ་ཐུང་ཐུང་ཅིག་མ་གཏོགས་མེད་སོང་ཙང་། མགྱོགས་པོ་དེ་ནས་ཤི་འགྲོ་གི་རེད་ཟེར་ཡ་དེ་རེད། ད་དེ་ག་རེ་གསུང་གི་འདུག་ལ་ལ་རང་གི་ལུས་བཙོངས་ཤིང་། དབང་མེད་གཞན་གྱིས་བཀོལ་གྱུར་ཏེ། ཆུང་མ་དག་ཀྱང་བུ་བྱུང་ན། ཤིང་དྲུང་དགོན་པ་བབ་བབ་འབྱུང་། ད་དེ་འདི་གསུངས་འདུག་ཡང་ལ་ལ་ད་གི་གང་ལ་གསུངས་པ་ནང་བཞིན་གྱི་མི་ལ་ལ་རང་གི་ལུས་བཙོངས་ཤིང་། ད་དེ་ནི་སོ་སོ་ཡང་དེ་ནི་དཔལ་འབྱོར་དང་དེ་འདྲ་གི་ཆེད་དུ་ད་སོ་སོ་ཅིག་ནོར་ལོངས་སྤྱོད་དང་ད་དེ་འདྲ་གི་ཅིག་དེ་ནི་བུད་མེད་ལ་སོགས་པའི་དེ་འདྲ་གི་ཆེད་དུ། ད་སོ་སོ་གི་ལུས་བཙོང་ཟེར་དུས་གང་ལ་ད་རེད། ད་ཁ་ཤས་ཁ་ཤས་དེ་འདྲ་ཡོད་ར། སོ་སོ་ལུས་པོ་བཙོང་དེ་ད་ཅིག་དེ་ནི་ང་ཚོ་དེ་རིང་སང་ཉིན་ཁྲག་བཙོང་མཁན་འདྲ་བོ་དང་ད་ཅིག་སོ་སོ་གི་མཁལ་མ་དང་དེ་ནི་བཙོང་བསྡད་མཁན་འདྲ་བོ་ད་ཐ་ན་དེ་འདྲ་དེ་ཚོ་ཡང་ཡོང་གི་ཡོད་རེད་པ། ད་དཔལ་འབྱོར་དང་ད་དེ་ལ་སོགས་པའི་ཆེད་དུ། འོ་ད་དེ་འདྲའི་དེ་ནི་མ་ཡིན་ཟེར་བའི་ད་གི་ནང་བཞིན་བྱས་ནས་སོ་སོ་གི་ལུས་བཙོང་ཟེར་དུས་གང་ལ་མི་གཞན་དག་ལ་ཕར་འོ་སོ་སོ་དེ་ནི་གཡོག་པོ་དེ་དེ་ནི་ཅིག་སོ་སོ་ལ་ཅིག་ཆགས་ས་བརྟེན་ས་འདྲ་བོ་ཁང་པ་ལ་སོགས་པ་ཡང་དེ་འདྲ་མེད་པ་བྱས་ནས་འོ་དེ་འདྲ་འགྲོ་གི་ཡོད་རེད་བ། དེ་ཟེར་བ་རེད། ལ་ལ་རང་གི་ལུས་བཙོངས་ཤིང་། དབང་མེད་གཞན་གྱིས་བཀོལ་གྱུར་ཏེ། དེ་ནི་སོ་སོ་གཞན་དག་ལ་ཕར་དེ་འདྲ་ཅིག་ཕར་ཕྱོགས་དེ་ལ་བཙོང་བའམ་ཡང་ན་ཕར་ཕྱོགས་དེ་ལ་དེ་གཡོག་པོ་འོ་དེ་ཡོང་གི་ཟེར་ས་དེ་གང་ལ་དེ་ཕར་ཕྱོགས་དེ་གི་ད་གི་གང་ལ་ཞུ་བ་ནང་བཞིན་གྱི་བཀོལ་སྤྱོད་ག་རེ་བྱེད་ཆེད་དུ་གཞན་དག་གི་དབང་ཆ་རེད་བ། ནི་ཆུང་མ་དག་ཀྱང་བུ་བྱུང་ན། དེ་ནི་གལ་སྲིད་ཉི་མས་སོ་སོ་ལ་ཆུང་མ་ཅིག་ཡོད་པ་ཡིན་ན་ཡང་། འདི་ནི་ཆུང་མ་དེ་ལ་གལ་སྲིད་ཉི་མས་སྤུ་གུ་ཅིག་སྐྱེས་པ་ཡིན་ན་ཡང་། ད་ཅིག་ཁང་པ་འདྲ་བོ་དང་དེ་ནི་ཅིག་བསྡད་ས་བརྟེན་དགོས་འདྲ་བོ་དེ་གས་ཁུ་ཅིག་མེད་སོང་ཙང་། ད་ཁང་པ་མ་ཡིན་པའི་ཤིང་སྡོང་གི་འོག་འདྲ་བོ་དང་དེ་འདྲ་ལ་ཡང་སྤུ་གུ་དེ་ནི་སྐྱེ་གི་ཡོང་ཉེ། འོ་ད་དེ་འདྲ་ཡོང་གི་ཡོད་རེད། འདི་ཤིང་དྲུང་དགོན་པ་བབ་བབ་འབྱུང་། འོ་དེ་འདྲའི་འོག་ལ་ཡང་དེ་ནི་ཅིག་སྤུ་གུ་སྐྱེ་གི་ཐུག་ཡ་འདྲ་བོ། འོ་ད་དེ་འདྲ་ཡོང་གི་ཡོད་རེད། འོ་དེ་རེད་ད། ད་དེའི་འོག་ཏུ་ལ་ད། ད་སོ་སོ་ལ་ཡང་དེ་ནི་འོ་དེ་འདྲའི་དཀའ་ངལ་ཡོང་གི་ཡོད་རེད། དེ་ནི་འདོད་པས་བསླུས་པའི་གླེན་པ་དག་འཚོ་འདོད་འཚོ་བར་བྱའོ་ཞེས། སྲོག་སྟོར་དོགས་བཞིན་གཡུལ་དུ་འཇུག་ཁེབས་ཕྱིར་བྲན་དུ་འགྲོ་བར་བྱེད། འོ་དེ་རེད། འདོད་པས་བསླུས་པའི། འོ་དེ་ནི་དཔལ་འབྱོར་ལ་སོགས་པ་དང་ད་དེ་འདྲའི་དེ་ཚོ་ལ་ཡ་དེ་ནི་དཔེ་འདོད་པ་ཧ་ཅང་ཆེན་པོ་ཡོད་དེ་ཉིད་དེ་གི་དེ་ནི་བསླུ་བ་དེ་དེ་འདྲའི་ལ་ཡ་དེ་ནི་མགོ་སྐོར་ཐེབས་ནས་དེ་འདྲའི་གི་དབང་གིས་མགོ་སྐོར་ཐེབས་ཟེར་ན་མི་འདུག་སོ་སོ་དེ་རྐྱང་པ་གི་ཐོག་ལ་ཡ་མགོ་འཁོར་ནས་བསྡད་དེ་ཉིད་གླེན་པ་དེ་འདྲའི་གི་གང་ཟག་དེ་ཚོ་དེ་དག་འཚོ་འདོད་སོ་སོ་དཔེ་སྲོག་འཇིག་རྟེན་ཁམས་ལ་ཡུན་རིང་པོ་འཚོ་བར་འདོད་ནས། འཚོ་འདོད་ནས། འཚོ་བར་བྱའོ་ཞེས། འཚོ་འདོད་འཚོ་བར་བྱའོ་ཞེས། ང་དཔེ་འཇིག་རྟེན་ཁམས་ལ་རྒྱུན་རིང་པོ་བསྡད། ངའི་མི་ཚེ་རིང་པོ་དེ་ནི་མི་ཚེ་རིང་པོ་སྐྱེལ་གི་ཡིན། མི་ཚེ་གི་ནང་ལོགས་ལ་ད་ཅིག་དཔེ་དཔལ་འབྱོར་ཆེན་པོ་བཟོ་གི་ཡིན། དེ་ནས་ཅིག་སོ་སོའི་མི་ཚང་དེ་ནས་ཅིག་ཆེན་པོ་ཟིན་གི་ཡིན། ད་ཅིག་སྤུ་གུ་སྐྱེ་གི་ཡིན། སྤུ་གུ་སློབ་གྲྭ་བཞག་གི་ཡིན། ད་མང་པོ་ཅིག་འཆར་གཞི་སྒྲིག་གི་རེད་པ། འོ་དེ་འདྲ་བྱེད་གི་རེད། ད་དེ་ཚོ་གི་ཆེད་དུ་ག་རེ་བྱེད་གི་ཡོད་རེད་ཟེར་དུས་ག་ལ་འདི། སྲོག་སྟོར་དོགས་བཞིན་གཡུལ་དུ་འཇུག་དམག་འདི་གཡུལ་དུ་འཇུག་ཟེར་དུས་ག་དམག་ས་ལ་འགྲོ་ཡ་ཟེར་གི་རེད། ད་དམག་ས་ལ་འགྲོ་ཡ་དེ་གཙོ་བོ་ད་དཔལ་འབྱོར་གྱི་ཆེད་དུ་འགྲོ་གི་རེད་ད། ཡང་ན་མིང་གི་ཆེད་དུ། ཡང་ན་དཔལ་འབྱོར་གྱི་ཆེད་དུ་འགྲོ། སོ་སོ་གི་སྲོག་དེ་དམག་ས་ལ་འགྲོ་བ་ཡོད་པ་ཡིན་འགྲོ་ན་ད་ཚེ་སྲོག་ཤོར་གི་ཡོད་པ་ད་ཧ་གོ་གི་ཡོད་རེད། ད་ཡིན་ན་དེ་འདྲ་གི་དོགས་པ་ཟ་བཞིན་དེ་ནི་ད་ལྟ་ཡང་དེ་ནི་ཁོ་དེ་འདྲ་གི་དཔལ་འབྱོར་གྱི་ཆེད་དུ་དེ་ནི་དམག་ལ་འགྲོ་གི་ཡོད་རེད། ཁ་ཤས་ནི་དམག་ལ་དེ་ནི་གཡུལ་དུ་འཇུག་པ། ཡང་སོ་སོ་ལ་ཁེ་བཟང་འདྲ་བོ་དང་དེ་འདྲའི་ཐོབ་པའི་ཆེད་དུ་ཡང་དེ་ནི་བྲན་གཡོག་ད་གིན་གོང་དུ་ཞུས་པ་ནང་བཞིན་བྲན་གཡོག་ལ་སོགས་པ་འགྲོ་ཡ་དང་། ད་དེ་འདྲའི་འདྲ་མི་འདྲ་འོ་དེ་ནི་བྱེད་ཀྱི་ཡོད་རེད། འོ་ད་བྱས་ཙང་དེ་འདྲའི་འདྲ་བོ་བྱེད་ཡོང་དུས་ག་ལ་བྱས་ཙང་ཁེ་ཕྱིར་བྲན་དུ་འགྲོ་བར་བྱེད། ཁེ་བཟང་ལ་སོགས་པ་དང་དཔལ་འབྱོར་ཐོབ་པའི་ཆེད་དུ་ད་བྲན་གཡོག་བྱེད་ཡ་ལ་ད་ལས་ཀ་ཅིག་འདྲ་མི་འདྲ་ཅིག་སོ་སོ་ཚེ་སྲོག་ལ་གནོད་པ་ཡོད་པའི་འོ་ད་དེ་འདྲའི་མང་པོ་ཅིག་འགྲོ་བཞག་གི་ཡོད་རེད། འདོད་པས་བསླུས་པའི་གླེན་པ་དག་སྲོག་ཡུན་རིང་དུ་འཚོ་འདོད་པས་རྙེད་པས་འཚོ་བར་བྱའོ། སྲོག་ཡུན་རིང་པོ་བསྡད་ཀྱི་ཡིན། ད་མི་ཚེ་གི་ཚེ་སྲོག་དེ་ཡུན་རིང་པོ་བསྡད་དགོས་ཀྱི་ཡོད་པ་ཡིན་ན་ད་དཔལ་འབྱོར་དང་དེ་འདྲ་དགོས་ཀྱི་འདུག་བསམ་ནས་དེ་ནི་དེ་འདྲ་གི་ཆེད་དུ། སྲོག་སྟོར་དོགས་བཞིན་དུ་གཡུལ་དུ་འཇུག་པར་བྱེད་དོ། རང་ལ་ཁེ་བཙལ་བའི་ཕྱིར། བྲན་དུ་འགྲོ་བར་བྱེད་པས་སྡུག་བསྔལ་སྣ་ཚོགས་མྱོང་བར་བྱེད་དོ། འོ་ད་དེ་འདྲ་གི་ཐོག་ནས་ད་སྡུག་བསྔལ་ལ་སོགས་པ་མྱོང་། ད་ཐ་ན་སོ་སོ་གི་ཚེ་སྲོག་ཡིན་ན་དེ་ནི་སྟོར་འགྲོ་ཡ་དེ་འདྲ་ཡོང་གི་ཡོད་རེད། འོ་ད་དེ་འདྲ་ཅིག་ད་དེའི་འོག་ཏུ་ལ། གཞན་གྱི་དབང་དུ་གྱུར་ཅིང་སྡུག་བསྔལ་སྣ་ཚོགས་དང་རྒྱུན་དུ་འབྲེལ་བ། འོ་དེ་རེད། ད་གཞན་དབང་དེ་འདྲའི་ཅིག་གི་སོ་སོ་གི་ཅིག་འདོད་པའི་དབང་ཁོ་ན། འདོད་ཡོན་ལ་ཆགས་པའི་ཆགས་པ་དབང་ཁོ་ན་ལ་བཏང་ནས་དེ་འདྲའི་འགྲོ་བྱས་བཞག་པ་ཡིན་ན་དེ་ནི། གཞན་དག་མང་པོ་ཅིག་གི་ཨ་ནི་ག་རེ་དབང་བསྒྱུར་འོག་ལ་བསྡད་ཀྱི་ཡོང་གི་རེད། དེ་ནི་མི་འདོད་པ་མང་པོ་ཅིག་སྡུག་བསྔལ་མང་པོ་ཅིག་དང་ཨ་ནི་རྒྱུན་དུ་འབྲེལ་བ་ཆགས་འགྲོ་གི་ཡོད་རེད་ཟེར་བ་ད་དེ་གསུང་གི་རེད། ད་དེ་ག་རེ་གསུང་གི་འདུག་ཟེར་དུས་གང་ལ། འདོད་ལྡན་ལ་ལ་ལུས་ཀྱང་བཅད། ད་འདོད་པ་དང་ལྡན་པའི་གང་ཟག་ལ་ལ། སོ་སོ་དཔལ་འབྱོར་དང་དེ་ནི་ཅིག་དེ་ནི་ད་ཅིག་བུད་མེད་དང་ད་དེ་ལ་སོགས་པ་ལ་དེ་འདྲའི་ཆགས་པའི་དབང་གིས་ད་ཅིག་ལས་ཀ་འདྲ་མི་འདྲ་བྱེད་ས་འགྲོ། འོ་དེ་འདྲའི་བྱུང་དུས་གང་ལ་ད་དེ་ལ་ཡ་དེ་ནི་རྒྱལ་པོ་དང་དེ་འདྲའི་ལ་སོགས་པ་དེ་འདྲའི་གི་འོ་དེ་ནི་ཆད་པ་ལ་སོགས་པ་དེ་འདྲའི་གི་དེ་ནི་སོ་སོ་གི་ལུས་པོ་འོ་དེ་ནི་ཅིག་བྱེད་ཡ་ལ་སོགས་པ་དང་འོ་དེ་འདྲའི་ཡོང་གི་ཡོད་རེད་ཟེར་གི་རེད། འདོད་ལྡན་ལ་ལ་ལུས་ཀྱང་བཅད། ཁ་ཅིག་གསལ་ཤིང་རྩེ་ལ་བཙུགས། ཁ་ཅིག་དཔེ་དེ་ནི་དཔེ་སྲོག་ཁྲིམས་བཅད་ནས་དེ་ནི་གི་དཔེ་འོ་དེ་ནི་མདུང་དང་ཤིང་གི་རྩེ་ལ་དེ་འདྲའི་འོ་བཙུགས། དེ་ནི་ཁ་ཅིག་མདུང་ཐུང་དག་གིས་བསྣུན། འོ་ད་ཁ་ཅིག་ལ་ནི་དེ་ནི་མདུང་དང་དེ་འདྲའི་གི་དཔེ་བཙུགས་ནས་དེ་ནི་ད་ཁོ་ཕར་ཕྱོགས་རེད་བ། ཡ་ང་ཚོ་འདོད་ཡོན་ལ་ཆགས་པའི་དབང་གིས་རྐུན་མ་རྒྱབ་ས་འགྲོ་གི་ཡོད་རེད། འོ་ཡ་འཁྲིག་པའི་འདོད་ཆགས་ལ་ཆགས་པའི་དབང་གིས་དེ་ནི་བུད་མེད་ལ་བཙན་གཡེམ་བྱེད་པ་ལ་སོགས་པ་དང་། མི་གཞན་དག་གི་ཆུང་མ་དེ་ནི་མཉམ་དུ་འབྲེལ་བ་བྱེད་ཡ་ལ་སོགས་པ་ད་དེ་འདྲའི་འདྲ་མི་འདྲ་གི་ཁྲིམས་འགལ་ད་ང་ཚོ་ཆོས་ཕྱོགས་ནས་བཤད་པ་ཙམ་དུ་མ་ཟད་པའི་ང་ཚོ་འཇིག་རྟེན་དང་རྒྱལ་ཁབ་ཁོ་རང་གི་ཁྲིམས་དང་འགལ་བའི་བྱ་བ་མང་པོ་ཅིག་བྱས་བཞག་ཡོད་རེད་བ། དེ་འདྲའི་བྱས་འོང་དུས་གང་ལ་ད་ཁྲིམས་ཆད་སྣ་མང་སྣ་ཚོགས་ཅིག་ཕོག་ཡོང་གི་ཡོད་རེད་བ། འོ་ད་དེ་ཚོ་བར་དེ། ཁ་ཅིག་བསྲེགས་པ་དག་ཀྱང་སྣང་། ཁ་ཅིག་ནི་མེ་སྲེག་བཏང་བཞག་ཡ་དེ་འདྲས་ཡོང་གི་ཡོད་རེད། བསགས་དང་བསྲུང་དང་བརླག་པའི་གདུང་བ་ཡིས། ད་གལ་སྲིད་ཉེས་དམིགས་ཀྱི་སོ་སོའི་ནོར་ལོངས་སྤྱོད་འདྲ་བོ་དེ་འདྲའི་རག་པ་ཡིན་ན་དང་པོ་དེ་བསགས་མ་ཐུབ་པའི་དཀའ་ངལ་དང་སྡུག་བསྔལ་དང་དཔེ་རྙོག་དྲ། བསགས་ཚར་ནས་ཡང་དེར་སྲུང་མ་ཐུབ་པའི་དཀའ་ངལ་དེ་ཡང་ཉར་ཚགས་བྱེད་ཡ་དང་སྲུང་ཡ་དང་དེ་འདྲའི་གི་དཀའ་ངལ་མང་པོ་ཅིག་ཡོང་གི་ཡོད་རེད་བ། གདུང་བ་ཡིས། ནོར་ནི་ཕུང་ཁྲོལ་མཐའ་ཡས་ཤེས་པར་བྱ། འོ་དེ་འདྲ་ཡིན་སོང་ཙང་ང་ཚོ་ནོར་ལོངས་སྤྱོད་ཟེར་ཡ་དེ་ད་དངོས་གནས་དྲང་ནས་དཔེ་སོ་སོ་ཅིག་ཕུང་ལ་སྦྱར་ཡ། དེ་བེད་སྤྱོད་ཡག་པོ་བཏང་སྟངས་ཅིག་དང་དེ་འཚོལ་སྒྲུབ་བྱེད་སྟངས་དེ་ཡག་པོ་ཅིག་མ་ཤེས་པ་ཡིན་ན། སོ་སོ་ཕུང་ལ་སྦྱར་ཡ་དང་སོ་སོ་སྡུག་བསྔལ་ལ་སྦྱར་ཡ་དང་སོ་སོ་གི་ཚེ་སྲོག་གཏོར་ཡ་དང་ད་སོ་སོ་རྙོག་དྲ་ནང་ལ་གཡུག་ཡ་གི་དེ་ནི་འོ་རྒྱུ་གཙོ་བོ་ཅིག་ཡིན་པ་དེ་ཤེས་དགོས་ཀྱི་ཡོད་རེད། དེ་རེད་ད། ད་འདི་ཚོ་ནང་ལ་མར་དེ་འདྲའི་ཤེས་འོང་དུས་སྒང་ལ་ཡང་དཔལ་འབྱོར་དགོས་ཀྱི་ཡོད་མ་རེད་ཟེར་ནས་གསུང་གི་ཡོད་མ་རེད། ཡང་ཁྱེད་རང་ཚོ་དེ་གོ་བ་ལེན་སྟངས་ངེས་པར་དུ་ཤེས་དགོས་ཀྱི་ཡོད་རེད། འོ་གོ་བ་ལེན་སྟངས་ཤེས་དགོས་ཀྱི་ཡོད། ག་རེ་རེད་ཟེར་དུས་དཔལ་འབྱོར་འཚོལ་སྒྲུབ་བྱེད་དགོས་ཀྱི་ཡོད་རེད། ཁོ་ནང་ཆོས་ནང་ལོགས་ལ་དཔལ་འབྱོར་འཚོལ་སྒྲུབ་བྱེད་མི་དགོས་ཟེར་ནས་ཡོད་མ་རེད། ཡིན་ན་དཔལ་འབྱོར་འཚོལ་སྒྲུབ་རྐྱང་པ་དང་དེ་ལ་ཡང་དེ་ནི་འདོད་ཞེན་ཁོ་ན་གི་དབང་གིས་ད་དེ་རྐྱང་པ་གི་ཐོག་ནས་བདེ་སྐྱིད་ཡོང་གི་རེད་བསམ་པའི་འོ་དེ་འདྲའི་གི་ཐོག་ནས་དཀའ་ངལ་དཀའ་ལས་བརྒྱབ་ནས་དེ་ནས་ལས་ཀ་གང་བྱུང་མང་བྱུང་མ་བྱེད། འོ་ཁོ་དཔེར་ན་ང་ཚོ་རྒྱལ་ཁབ་ཡིན་ན་རྒྱལ་ཁབ་ཀྱི་ཁྲིམས་དང་མཐུན་པ། ལུང་པའི་ཁྲིམས་དང་མཐུན་པ། ཁོ་ཆུ་གཡོ་སྒྱུ་ཁྲམ་གསུམ་ལ་སོགས་པ་དེ་འདྲའི་མེད་པའི་ཐོག་ནས་ད་སོ་སོ་གི་ངོས་ནས་དཔལ་འབྱོར་འཚོལ་སྒྲུབ་བྱས་པ་ཡིན་ན་ད་དངོས་གནས་དྲང་ནས་འོ་དེ་དགོས་ཀྱི་ཡོད་རེད་བ། ང་ཚོ་སུ་ལ་ཡིན་ན་དགོས་ཀྱི་ཡོད་རེད། འོ་དེ་འདྲས་མ་བྱས་པ་བྱས་ནས་དེ་ནས་འདོད་ཞེན་ཆེན་པོ་བྱས་ཚར་དུས་སྒང་ལ་ད་མང་པོ་དགོས། བཟང་པོ་དགོས། སྤུས་དག་པོ་དགོས་ལབ་ཡོང་གི་རེད་བ། ད་མང་པོ་དང་བཟང་པོ་དགོས་ཟེར་ནས་འདོད་པ་ཙམ་གྱིས་དེ་ཚོ་སླེབས་ཐུབ་ཀྱི་མ་རེད། འདོད་པ་ཙམ་གྱིས་སླེབས་ཐུབ་ཀྱི་མེད་སོང་ཙང་ཨ་ནི་སོ་སོ་འདོད་ཞེན་ཤུགས་ཆེན་པོ་ཡོད་སོང་ཙང་དེ་གི་ཀུན་ནས་བསླངས་ནས་དེ་ནི་ག་རེ་ཡིན་ན་བྱེད་བྱེད་སྲིད་ཀྱི་ཡོད་རེད། འོ་དེ་ནི་དཔེ་གཞན་མགོ་སྐོར་བཏང་ཡ། རྫུན་མ་བཤད་ཡ། རྐུ་མ་རྒྱབ་ཡ། ད་འདྲ་མི་འདྲ་བྱེད་ཡོང་གི་རེད། འདོད་ཞེན་ཤུགས་ཆེན་པོ་ཡོད་པ་དེ་གི། འོ་དེ་ད་འདོད་ཞེན་ཆེན་པོ་མེད་ནས་སོ་སོ་ཚད་ཏག་ཏག་གི་ཐོག་ནས་འཚོལ་སྒྲུབ་བྱེད་པ་ཡིན་ན། ད་དངོས་གནས་དྲང་ནས་ཅིག་སོ་སོ་གི་མི་ཚེ་གི་ནང་ལོགས་ལ་ཡ་ཅིག་ཚད་དང་རན་པ་ཅིག་གི་ཁོ་འཚོལ་སྒྲུབ་དེ་དེ་ཐུབ་བཞག་པ་ཡིན་ན་དཔལ་འབྱོར་ད་ང་ཚོ་མཐོང་ཆོས་ལ་ཡོང་གི་རེད། ཁ་ཤས་ཁ་ཤས་ལ་དངོས་གནས་དྲང་ནས་དཔེ་ཁྱོན་ནས་དཔལ་འབྱོར་ག་ཚོད་ཆེན་པོ་ཡོད་པ་ཡིན་ན་ད་ལྟ་གཞན་དག་ལ་དབང་ཡོད་བཤད། གཞན་དག་ལ་དཔེ་ཁྱོན་ནས་རྐུ་མ་རྒྱབ་ཡ་དང་ཇག་པ་རྒྱབ་ཡ་དང་ད་འདོད་ཡོད་དེ་འདྲ་བྱས་ནས་དེ་ནས་བསྡད་བསྡད་ཀྱི་འདུག་དེ་ག་རེ་གཙོ་བོ་འདོད་ཞེན་གྱི་དབང་གིས་ཡོང་གི་རེད། ད་ནང་བཞིན་གྱི་ཚོང་པ་འདྲ་བོ་དེ་འདྲའི་སྟོབས་ཆེན་པོ་ཆགས་ཚར་ན་ཡང་ད་དུང་ཡིན་ན་ནག་ཚོང་རྒྱབ་ཡ་དང་ད་འདྲ་མི་འདྲ་ཁྲིམས་འགལ་གྱི་དེ་འདྲ་མི་འདྲ་དེ་འདྲ་བྱས་ནས་འོ་དེ་མཐའ་མ་དེ་ལ་ཡ་དཔེ་ཁྱོན་ནས་དཔེ་དེ་འདྲ་གི་འོ་ཁྲིམས་ལ་ཐུག་དེ་འདྲ་བྱས་ནས་སོ་སོ་དཔེ་ཁྱོན་ནས་སྤྲང་པོ་སྤྲང་རྐྱང་བཟོ་ཡ་བཞག་ཡ་དེ་ང་ཚོ་མངོན་སུམ་དུ་གྲུབ་ཡ་འདུག་བྱས་ཙང་། ད་ཁ་ཤས་ཁ་ཤས་དངོས་གནས་དྲང་ནས་སོ་སོ་ལ་ཡ་ཅིག་དཔལ་འབྱོར་གང་ཡོད་པ་དེ་བེད་སྤྱོད་ཡག་པོ་བཏང་། འོ་དེའི་ཐོག་ནས་སོ་སོ་ཅིག་ཚེ་རིང་པོ་ཅིག་གི་ཐོག་ནས་སོ་སོ་གི་མི་ཚེ་དེ་ཅིག་དཀའ་ལས་ཡ་ཞེ་དྲག་རྒྱབ་མི་དགོས་མཁན་ཅིག་སོ་སོ་ཅིག་ག་རེ་ཡིན་ན་ཟ་ཡ་དང་གོན་ཡ་དང་དེ་ཚོ་ཚང་མ་ཡ་ཅིག་འདང་ངེས་ཅན་ཅིག་གི་ཐོག་ནས་མི་ཚེ་དེ་ལྷོད་ལྷོད་ཅིག་གི་ཐོག་ནས་སྐྱེལ་བསྡད་མཁན་གི་ཡང་རིགས་གཅིག་འདུག་ཨ། བྱས་ཙང་དེ་འོ་ད་དེ་འདྲ་ཅིག་དགོས་ཀྱི་ཡོད་རེད། མ་གཏོགས་འདོད་རྔམ་ཆེན་པོའི་དབང་གིས་འོ་ད་དེ་ནི་ག་རེ་ལ་ཡིན་ན་ཡང་འོ་དེ་ནི་འཇུག་གི་ཡོད་མ་རེད། ད་དེ་གསུང་གི་རེད། ད་འདོད་པའི་ཆེད་དུ་བྱས་ཙང་འདི་ནང་ལ་འདོད་ལྡན་ལ་ལ་ལུས་ཆད་པ་དང་། ཁ་ཅིག་རྒྱལ་པོ་ཡི་ཆད་པས་གསལ་ཤིང་གི་རྩེ་ལ་བཙུགས་པ་དང་། ཁ་ཅིག་མདུང་ཐུང་དང་རལ་གྲི་ལ་སོགས་པ་དག་གིས་བསྣུན་ཅིང་། ཁ་ཅིག་ནན་གྱིས་མེར་བསྲེགས་པ་དག་ཀྱང་སྣང་ངོ་། འོ་དེ་འདྲ་ཡོང་གི་རེད། དེ་ནི་ནོར་བསགས་པ་དང་བསྲུང་བ་དང་ཐ་མར་བརླག་པའི་གདུང་བ་ཡིས། ནོར་ནི་དུས་ཐམས་ཅད་དུ་ཕུང་ཁྲོལ་མཐའ་ཡས་པའི་རྩ་བར་ཤེས་པར་བྱའོ། དེ་རེད། དང་པོ་བསགས་མི་ཐུབ་པའི་དཀའ་ངལ་འདོད་ཞེན་གྱི་དབང་། བར་དུ་བསྲུང་མི་ཐུབ་པའི་དཀའ་ངལ། ཐ་མ་ལ་དེ་ནི་བརླག་པའི་འཕྲོ་བརླག་འགྲོ་ཡ་དང་བརླག་པའི་སྡུག་བསྔལ་གྱི་གདུང་བ་ལ་སོགས་པ་འོ་ད་དེ་འདྲ་ཡོང་གི་ཡོད་སོང་ཙང་། འོ་ད་ཁོ་དེ་ནི་སྡུག་བསྔལ་དང་དེ་འདྲ་གི་འོ་དེ་ནི་རྒྱུ་ཡི་གཙོ་བོ་ཅིག་ཡིན་པ་དེ་ཤེས་དགོས་ཀྱི་རེད། ད་གསུམ་པ་དེ་རེད། ད་ཐར་པ་ལ་གེགས་བྱེད་ཅིང་དལ་འབྱོར་ཆུད་གཟོན་པ། ད་ག་རང་རེད། ད་དེ་ནི་ང་ཚོ་དཔལ་འབྱོར་དང་ད་དེ་ལ་སོགས་པ་དེ་འདྲའི་དེ་གི་དེ་ལ་ཆགས་ཞེན་ཤུགས་ཆེན་པོ་བྱས། འདོད་རྔམ་ཤུགས་ཆེན་པོ་བྱས་པ་ཡིན་ན་དེ་ཚོ་གི་ལ་བརྟེན་ནས་སྡུག་བསྔལ་ལས་ཐར་བའི་ཐར་པ་ལ་གེགས་བྱེད་ཀྱི་རེད། དལ་བ་བརྒྱད་དང་འབྱོར་པ་བཅུ་ཚང་བའི་ལུས་རྟེན་དོན་དག་མིའི་ལུས་རྟེན་དེ་འདི་ནས་འཕྲོ་བརླག་བཏང་གི་རེད། འོ་དེ་རེད། དོན་མེད་གི་དེ་མི་ཚེ་རྫོགས་འགྲོ་ཡ་ཅིག་ཡོང་གི་རེད་ཟེར་དེ་རེད། ནོར་ལ་ཆགས་པས་གཡེང་བར་གྱུར་པ་རྣམས། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ། བྱས་ཙང་ནོར་ལ་ཡང་འདོད་རྔམ་ཤུགས་ཆེན་པོ་ཡོད་པ། ནོར་ལ་ཡང་ཆགས་ཞེན་ཤུགས་ཆེན་པོ་ཡོད་དེ་ཉིད་གང་ཟག་དེ་རྣམས། ནོར་ལ་ཆགས་པས་གཡེང་བར་གྱུར་པ་རྣམས། ནོར་ལ་ཧ་ཅང་གི་ཆགས་ཞེན་ཤུགས་ཆེན་པོ་ཡོད་པའི་དེ་ལ་སེམས་གཡེང་བར་གྱུར་པའི་གང་ཟག་དེ་ཚོ་རྣམས། གང་ཟག་དེ་ཚོ། སྲིད་པའི་སྡུག་བསྔལ་ལས། སྲིད་པ་འཁོར་བའི་སྡུག་བསྔལ་ལས་གྲོལ་བའི་སྐབས་ཡོད་མ་རེད། ཐར་བའི་སྐབས་ཡོད་མ་རེད། སྲིད་པའི་སྡུག་བསྔལ་ལས་གྲོལ་སྐབས་མེད་དོ། འོ་དེ་ནི་འཁོར་བའི་སྡུག་བསྔལ་ལས་གྲོལ་བའི་སྐབས་མེད་དོ། ང་ཚོ་གང་མི་འདོད་པའི་སྡུག་བསྔལ་ལས་ཐར་བའི་སྐབས་གོ་སྐབས་ཁྱོན་ནས་ཡོད་མ་རེད། འདི་སོ། འདོད་ལྡན་རྣམས་ལ་དེ་ལ་སོགས། ད་འདོད་པ་དང་ལྡན་པ། འདོད་རྔམ་ཤུགས་ཆེན་པོ་འདོད་ཆགས་དང་ལྡན་པ། ད་འོ་དེ་ནི་ང་ཚོ་དཔལ་འབྱོར་ལ་སོགས་པ་དེ་ཚོ་ལ་ཡང་འདོད་རྔམ་ཧ་ཅང་གི་ཆེན་པོ་ཡོད་པ་དེ་ཚོ་དེ་རྣམས། འདོད་ལྡན་རྣམས་ལ་ དེ་ལ་སོགས་པའི་ཟེར་དུས་སྒང་ལ་ག་རེ་རེད་ཟེར་དུས་ཨ་ནི་འཁོར་བ་ལས་ཐར་བ་སྡུག་བསྔལ་ལས་ཐར་བའི་སྐབས་མེད་པ། འོ། ད་ལྟ་གང་ལ་བཤད་པའི་དེ་ནི་སོ་སོ་ཚེ་སྲོག་འདོར་ཡ་ལ་སོགས་པ་དང་དེ་ནི་ཁྲིམས་ཆད་ཕོག་པ་ལ་སོགས་པ་དེ་འདྲ་གི་འོ་དེ་ནི་སྐྱོན་ཆ་མང་པོ་ཅིག་ཡོད་པ་དང་། ཉེས་དམིགས་མང་ལ་མནོག་ཆུང་སྟེ། ད་ཉེས་དམིགས་ཧ་ཅང་གི་མང་པོ་རེད། དེ་ལ་བརྟེན་ནས་སྐྱོན་དང་ཉེས་དམིགས་དང་ད་གྲ་མ་འགྲིག་པ་མང་པོ་ཡོང་གི་རེད། དེ་ལ་བརྟེན་ནས་གང་ཐོབ་ཡག་གི་ཨ་ནི་བདེ་བ་དེ་ནི་ཉུང་ཉུང་མ་གཏོགས་ཡོད་མ་རེད། འདི་མནོག་ཆུང་ཟེར་ཡ་དེ་ག་རེ་ལབ་དགོས་རེད། དེ་འདྲ་གི་དོན་ལ་དཀའ་ལས་མང་པོ་ཅིག་བརྒྱབ་པ་ཡིན་ན་ཡང་དེ་ལ་བརྟེན་ནས་ཐོབ་པའི་བདེ་བ་དེ་ཉུང་ཉུང་ཅིག་མ་གཏོགས་ཡོད་མ་རེད་ཟེར་བ་རེད། མནོག་ཆུང་སྟེ་ཟེར། མནོག་ཆུང་བ་དེ་འོ་ཅིག་སོ་སོ་དཀའ་ལས་དེ་དཔེ་དེ་རིང་སང་ཉིན་སྐད་ཆ་བཤད་སྟངས་ཅིག་ཤི་མ་ཤི་འགྲོ་ལབ་གི་འདུག་དཀའ་ལས་ཤི་མ་ཤི་བརྒྱབ་ནས་དེ་ལས་ཐོབ་པའི་བདེ་བ་དེ་ཤི་མ་ཤི་ཅིག་རག་གི་རེད་པས་ཟེར་ན་བདེ་བ་དེ་ཤི་མ་ཤི་ཅིག་ཁྱོན་ནས་ཐོབ་གི་མ་རེད། དཀའ་ངལ་དེ་དཀའ་ལས་དེ་ཤི་མ་ཤི་ཅིག་བརྒྱབ་ནས་བདེ་བ་དེ་ཤི་མ་ཤི་ཁྱོན་ནས་ཐོབ་ཡ་ཡོད་མ། བདེ་བ་དེ་ཆུང་ཆུང་ཅིག་མ་གཏོགས་ཐོབ་གི་མ་རེད། འོ་དེ་གསུངས། ཉེས་དམིགས་མང་ལ་མནོག་ཆུང་སྟེ། ཤིང་རྟ་འདྲེན་པའི་ཕྱུགས་དག་གིས། རྩྭ་ནི་ཁམ་འགའ་ཟོས་པ་བཞིན། འོ་དེ་རེད། ད་ཤིང་རྟ་འཁོར་ལོ་དྲུད་དེ་ཉིད་ཀྱི་རྟ་དང་དེ་འདྲའི་གི་ད་ང་ཚོ་ཕྱུགས་བ་ཕྱུགས་ལ་སོགས་པ་དེ་འདྲའི་ཨ་ནི་ལམ་ཁ་ལ་དེ་ནི་ཤིང་རྟ་འཁོར་ལོ་དེ་རྒྱུན་རིང་པོ་དྲུད་ནས་འགྲོ་དགོས་དེ་སྒང་ལ་ད་ཁོ་དེ་ནི་དྲུད་འགྲོ་དགོས་དེ་བར་རེ་ཚེ་དེ་ནི་ཁོ་གྲོད་ཁོག་ལྟོགས། གྲོད་ཁོག་ལྟོགས་འོང་དེ་སྒང་ལ་ག་རེ་བྱེད་རེད། ལམ་ཁ་གཡས་གཡོན་ལ་རྩྭ་ཡོད་པ་ཡིན། ད་དེ་ཚོ་ལ་ཆགས་པའི་དབང་གིས་ཕར་ཕྱོགས་རྩྭ་ཟ་ས་འགྲོ་གི་ཡོད་རེད། ནི་རྩྭ་ཟ་ས་འགྲོ་འོང་དུས་སྒང་ལ་ཕར་ཕྱོགས་དེ་འདྲའི་ལམ་ཁ་གཡས་ཕྱོགས་ལ་ཕར་དེ་འདྲའི་སྐྱོད་ནས་དེ་ཡོང་དུས་སྒང་ལ་ཡང་ན་དེ་ནི་ཤིང་རྟ་དེ་ནི་དཔེ་མར་ལམ་གྱི་འོག་ལ་མར་དེ་འདྲའི་ཟག་ནས་སོ་སོ་གི་ཚེ་སྲོག་ཤོར་འགྲོ་ཡ་དེ་དེ་འདྲའི་ཡོང་གི་ཡོད་རེད་བ། ཚོ་རྩྭ་ཁམ་གང་གི་ཆེད་དུ་ཆགས་ནས་དེ་གི་ཆེད་དུ་ལམ་ཁ་གཡས་གཡོན་ལ་དེ་འདྲའི་སྐྱོག་ས་འགྲོ་བ་ཡིན་ན་ཡང་ན་ནི་ཤིང་རྟ་འཁོར་ལོ་གི་སོ་སོ་གི་ལུས་པོ་དེ་ནི་དཔེ་བཅག་ཡ་ལ་སོགས་པ་དེ་འདྲའི་ཡོང་གི་རེད། ཡང་ན་ནི་ཤིང་རྟ་འཁོར་ལོ་ལམ་ཁ་ལ་དེ་ནི་དཔེ་རིལ་ཡ་ལ་སོགས་པ་དེ་འདྲའི་བྱས་ནས་ཨ་ནི་ད་ཤིང་རྟ་འཁོར་ལོ་དྲུད་མཁན་གྱི་རྟ་དང་དེ་ཚོ་ལ་ཡ། སོ་སོ་གི་ཚེ་སྲོག་ལ་གནོད་ཡ་དེ་དེ་འདྲ་ཡོང་གི་རེད་བ། འོ་དེ་དཔེ་གསུང་གི་རེད། ཤིང་རྟ་འདྲེན་པའི་ཕྱུགས་དག་གིས། ཕྱུགས་ཟེར་ན་རྟ། རྟ་དང་ད་དེ་གླང་གོག་དང་དེ་འདྲའི། རྩྭ་ནི་ཁམ་འགའ་ཟོས་པ་བཞིན། རྩྭ་ཁམ་འགའ་ཟ་ཡ་རག་ཡ་དེ་གི་སོ་སོ་གྲོད་ཁོག་མ་གཏོགས་པ་ཞེ་དྲག་ཕན་གི་ཡོད་མ་རེད། ད་དེ་ལས་ཆེ་གི་རྙོག་དྲ་དེ་སོ་སོ་གི་ལུས་པོ་འཕྲོ་བརླག་བཏང་ཡ། ད་ཤིང་རྟ་འཁོར་ལོ་དེ་ལོག་ནས་ཡང་ན་ནི་ལམ་ཁ་ལ་རིལ་ནས་སོ་སོ་བསད་ཡ་ལ་སོགས་པ་དེ་འདྲ་ཡོང་གི་རེད་བ། འོ་དེ་འདྲ་གསུང་གི་རེད། འདི་རེད། ད་འདི་དེ་ནས་དཔལ་འབྱོར་གྱི་ཡང་འདི་སྐབས་ལ་ཡང་དེ་ནས་དཔལ་འབྱོར་གྱི་ཆེད་དུ་དེ་འདྲ་དེ་འདྲ་དེ་འདྲ་ཟེར་ནས་ཡང་དཔལ་འབྱོར་གྱི་ཉེས་དམིགས་མང་པོ་ཅིག་གསུང་གི་རེད། གང་ལ་ཡང་དེ་ནས་གསུང་གི་རེད། འདི་སྐབས་ལ་ཡང་དེ་ནས་གསུང་གི་རེད། ད་དེ་འདྲ་མང་པོ་ཅིག་གསུང་ཡ་དེ་གཙོ་བོ་དེ་ག་རེ་གི་ཆེད་དུ་རེད་ཟེར་དུས་སྒང་ལ་ཡང་ད་ལྟ་ཨ་ནི་ཡང་ང་ཚོ་གང་ལ་ཡང་དེ་ནས་ཅིག་བཤད་ཡ་དེ་ག་རེ་རེད་ཟེར་དུས་སྒང་ལ་ཡང་ང་ཚོ་སོ་སོ་དེ་ནས་ཅིག་ད་འདི་འདྲ་ལབ་བཞག་ན་འགྲིག་འདུག་ད་འདི་ནས་དངོས་སུ་སོ་སོ་ལ་བུད་མེད་ཐོབ་པའི་ཆེད་དུ། ད་སྐྱེས་པ་ཡིན་ན་བུད་མེད་ཐོབ་པའི་ཆེད་དུ་དཔལ་འབྱོར་འཚོལ་སྒྲུབ་ལ་སོགས་པ་བྱེད་པ། བུད་མེད་ཡིན་ན་སོ་སོ་ལ་སྐྱེས་པ་ཅིག་ཐོབ་པའི་ཆེད་དུ་ཨ་ནི་དཔལ་འབྱོར་འཚོལ་སྒྲུབ་བྱེད་པ། འོ་དེ་འདྲའི་སྐོར་ལ་བཤད་དགོས་རེད་བ། ད་འོ་དེ་འདྲ་ཅིག་དཔལ་འབྱོར་འཚོལ་སྒྲུབ་མང་པོ་ཅིག་བྱས་ནས་དེ་འདྲ་བྱེད་འོང་དུས་སྒང་ལ་ད་སོ་སོ་གི་འདོད་པ་ནང་བཞིན་དུ་ཐོབ་ཁག་པོ་རེད། ཡིན་ན་དེ་ལས་ལྡོག་སྟེ་སོ་སོ་ལ་ཡ་ད་ཨ་ནི་ཅིག་དཀའ་ངལ་དང་སྡུག་བསྔལ་དང་དེ་འདྲ་གི་མང་པོ་ཅིག་ཚེ་འདི་དང་ཕྱི་མ་ཚང་མ་ལ་དཀའ་ངལ་མང་པོ་ཅིག་ཡོང་གི་རེད་ཟེར། འོ་དེ་འདྲ་གི་ཅིག་བཤད་དགོས་རེད། ད་འདིའི་སྐབས་ལ་ཡང་དེ་ནི་དཔེ་ཉེས་པ་དང་དེ་འདྲ་གི་ཡང་དཔལ་འབྱོར་གྱི་ཐོག་ལ་ཡང་དེ་ནི་ཉེས་དམིགས་མང་པོ་ཅིག་འོ་དེ་འདྲ་བཤད་གི་འདུག་དེ་ཚོ་ག་རེ་རེད་ཟེར། གཙོ་བོ་དེ་ང་ཚོ་ནོར་ལོངས་སྤྱོད་ལ་ཆགས་པའི་ཆགས་པ་དེ་འོ་དེ་ནི་ལྡོག་པའི་ཆེད་དུ་ཡང་དེ་འདྲ་གསུང་གི་རེད། ཡང་དེ་འདྲ་ཅིག་སྔ་ཕྱི་མང་པོ་ཅིག་གི་ཐོག་ལ་སྐོར་ར་སྐོར་ར་བརྒྱབ་ནས་དེ་འདྲ་གསུང་གི་འདུག་ད་དེ་ཚོ་ག་རེ་ཟློས་སྐྱོན་འདྲ་བོ་ཆགས་གི་མ་རེད་པས། ཟློས་སྐྱོན་ཆགས་གི་མ་རེད། འོ་ད་དེ་ནི་གི་མི་འདྲ་བའི་ཁྱད་པར་འདྲ་བོ་དེ་དེ་འདྲ་ཡོང་གི་རེད། དེ་ནི་ད་ག་རེ་འདུག་ད་དེའི་འོག་ཏུ་ལ་འདི་རེད་བ། ད་འདི་སྤྱི་ལོག་ནས་དེ་ནི་བྱ། ནོར་ལ་ཆགས་པས་ཡུལ་སྣ་ཚོགས་ལ་ཡིད་གཡེངས་པར་གྱུར་པ་རྣམས། ལས་ཀྱི་དབང་གིས་ཡང་དང་ཡང་དུ་འཁོར་བར་སྐྱེ་བའི་སྲིད་པའི་སྡུག་བསྔལ་ལས་གྲོལ་ནས་ཐར་པ་ཐོབ་པའི་སྐབས་ཡོད་མ་རེད། མི་ཚེ་འདི་གི་ནང་ལ་ཚེ་འདི་ཙམ་གྱི་ཆེད་དུ་འདོད་པ་ལ་སྲེད་པའི་འདོད་ལྡན་རྣམས་ལ་སྔར་བཤད་པའི་སྡུག་བསྔལ་དེ་ལ་སོགས་པ་ཉེས་དམིགས་མང་པོ་ཡོང་གི་རེད། སྔར་ལ་སོགས་པ་ད་ལྟ་འདི་གང་ལ་བཤད་ཟིན་པའི་དེ་འདྲའི། བདེ་བའི་མནོག་ཆུང་སྟེ། དཔེར་ན་ཤིང་རྟ་འདྲེན་པའི་ཕྱུགས་དག་གིས། འགྲོ་བཞིན་དུ་རྩྭ་ནི་ཁམ་འགའ་ཟོས་པ། འོ་དེ་འདི་དེ་དཔེ་དང་ཚང་མ་ཞུས་ཚར་ཡིན། དེ་རེད། ད་དེའི་འོག་ཏུ་ལ་ཅི་ག་རེ་ས་བཅད་ད་ག་རང་དེའི་ནང་ལ་ག་རེ་ཡོང་གི་འདུག་ཆོས་ཀྱིས་བསྒྲུབས་ནའང་མི་སྐོམ་པའི། མནོག་ཆུང་གང་ཡིན་དེ་དོན་དུ། དལ་འབྱོར་ཕུན་སུམ་རྙེད་དཀའ་འདི། ལས་ཀྱིས་མནར་བ་རྣམས་ཀྱིས་བཅོམ། འོ་ད་དེ་རེད། ང་ཚོ་ཚེ་འདི་གི་ཆེད་དུ་ལྟོ་གོས་ཀྱི་ཆེད་ཙམ་ཡིན་པ་ཡིན་ན། ཡང་ཁ་ཤས་ཁ་ཤས་ང་ཚོ་དང་ང་ཚོ་མི་མ་ཡིན་པའི་དུད་འགྲོ་ལ་སོགས་པ་སོ་སོ་གི་ཚེ་འདི་གི་ལྟོ་གོས་སྒྲུབ་ཡ་དང་དེ་ཚོ་ལ་ཡང་ང་ཚོ་མི་ལས་ཀྱང་ཡང་སེམས་ཅན་གཞན་དག་དེ་ནི་སྐྱོ་ང་ཡོད་རེད། སྒྲུབ་མཁས་ཡ་ཡོད་རེད། འོ་འདི་ནི་གང་ཚེ་འདི་གི་ཆོས་སོ་སོ་ལྟོ་གོས་ལ་སོགས་པ་དེ་ནི་ཕྱུགས་ཀྱིས་བསྒྲུབས་ནའང་མི་དཀོན་པས། དེ་ཚོ་ག་རེ་རེད་ཟེར། ང་ཚོ་དུད་འགྲོ་དང་ད་སེམས་ཅན་ཚང་མ་གི་ཐུན་མོང་གི་སྒྲུབ་ཐུབ་ཡ་ཅིག་རེད། ཚེ་འདི་གི་མི་སོ་སོ་གསོན་ཐུབ་དེ་ཟ་ཡ་དང་གོན་ཡ་དང་སོ་སོ་བསྡད་ས་འདྲ་བོ་ལ་སོགས་འོ་དེ་ཚོ་ང་ཚོ་ཐ་ན་གཅིག་ནི་ཕྱུགས་ཟོག་ལ་སོགས་པ་དེ་ནི་དུད་འགྲོ་ལ་སོགས་པ་གི་སྒྲུབ་ན་ཡང་སྒྲུབ་ཐུབ་ཡ་ཅིག་ཡིན་སོང་ཙང་དེ་ཧ་ཅང་གི་དཀའ་མོ་དཀོན་མོ་ཅིག་མ་རེད་ཟེར་བ་རེད། ཕྱུགས་ཀྱིས་བསྒྲུབས་ནའང་མི་དཀོན་པའི། མནོག་ཆུང་གང་ཡིན་དེ་དོན་དུ། ཡིན་ན་ཡང་དེ་ད་གི་ཚེ་ཡིན་པ་དེ་ལ་དཀའ་ལས་མང་པོ་ཅིག་བརྒྱབ་པ་གང་ཅིག་ལ་དེ་ལ་བརྟེན་ནས་ཨ་ནི་བདེ་སྐྱིད་དེ་ཆུང་ཆུང་ཅིག་མ་གཏོགས་ཐོབ་ཡ་ཡོད་མེད་སོང་ཙང་མནོག་ཆུང་གང་ཡིན་དེ་གི་དོན་དག་དེ་འདྲ་གི་དེ་ནི་ཁེ་བཟང་ཆུང་ཆུང་མ་གཏོགས་ཐོབ་ཡ་རག་ཡ་མེད་པ་གང་ཞིག་ལ་དཀའ་ལས་དེ་ཆེན་པོ་ཅིག་བརྒྱབ་དགོས་ས་དེ་འོ་དེ་ལ་ཡང་མནོག་ཆུང་གང་ཡིན་དེ་དོན་དུ་ལབ། དལ་འབྱོར་ཕུན་ཚོགས་རྙེད་དཀའ་བའི། སེམས་ཅན་དུད་འགྲོ་དང་ང་ཚོ་བྱས་པ་ཡིན་ན་ང་ཚོ་ལ་ཡ་དེ་ནི་མི་ལུས་ཅིག་ཐོབ་བསྡད་འདུག་བསམ་བློ་ཡིན་ན་ཕུགས་རྒྱང་རིང་པོ་ལ་བསམ་བློ་བཏང་ཐུབ་ཀྱི་རེད། བདག་རང་གཞན་ཚང་མའི་དོན་ལ་བསམ་བློ་བཏང་ཐུབ་ཀྱི་ཡོད་རེད། འོ་ང་ཚོ་ལ་ཐུན་མོང་མ་ཡིན་པ་ཡོད་པ་དེ་ག་རེ་ཟེར་ན་རྣམ་དཔྱོད་དེ་རེད། ད་ག་ནང་བཞིན་གྱི་འདི་ལུས་རྟེན་འདི་དང་རྣམ་དཔྱོད་གཉིས་པོ་དེ་ཨ་ནི་ང་ཚོ་ལ་ཐོབ་བསྡད་ཡོད་རེད། དེ་ནི་གང་ལ་དེ་ཧ་ཅང་གི་རྙེད་ཁག་པོ་ཅིག་རེད། དེ་འདྲའི་ཅིག་ད་རེས་ཙམ་འདི་འདྲའི་ཅིག་རྙེད་པ་དེ་དེ་ད་ག་ཚད་ཅིག་དོན་དག་ཆུང་ཆུང་ཅིག་གི་གང་ང་ཚོ་ཕྱུགས་ཟོག་ལ་སོགས་པ་དེ་འདྲའི་གི་ཡ་དེ་ནི་སྒྲུབ་ཐུབ་ཡ་དེ་འདྲའི་འདྲ་བོ་ཅིག་གི་སྒང་ལ་མི་ཚེ་དང་རྣམ་དཔྱོད་དེ་ད་ག་རང་དེ་སྒང་ལ་བཏང་བཞག་པ་ཡིན་ན། ཧ་ཅང་གི་དེ་ནི་ཕངས་པོ་རེད། དལ་འབྱོར་ཕུན་སུམ་རྙེད་དཀའ་འདི། འོ་ཧ་ཅང་གི་རྙེད་དཀའ། རྙེད་ཁག་པོ་ཡིན་པ་ག་རེ། ལུས་རྟེན་མིའི་ལུས་རྟེན་འདི་མིའི་ལུས་རྟེན་ཙམ་ཡང་རྙེད་ཁག་པོ་ཡིན་པ་རྒྱུ་མཚན་ག་རེ་རེད་ལབ་པ་ཡིན་ན། རྒྱུའི་ཆ་ནས་དགེ་བ་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་སོང་ཙང་། རྒྱུའི་ཆ་ནས་རྙེད་དཀའ་བ་རེད། འོ་གྲངས་ཀྱི་ཆ་ནས་ད་དཔེ་ཡི་སྒོ་ནས་རྙེད་དཀའ་བ་ད་དེ་འདྲ་མང་པོ་བཤད་རྒྱུ་རེད་བ། འོ་དེ་འདྲ་རེད། ལས་ཀྱིས་མནར་བ་རྣམས་ཀྱིས་བཅོམ། འོ་དེ་རེད་ད། ད་དེ་འདྲའི་འདྲ་བོ་ཅིག་གི་དེ་ནི་ཅིག་སོ་སོ་གི་ཚེ་འདི་གི་ཅིག་དེ་འདྲའི་འདྲ་བོ་ཅིག་དོན་དག་ཆུང་ཆུང་ཅིག་གི་སྒང་ལ་ཡ་དེ་ནི་སོ་སོ་མགོ་འཁོར་ནས་ད་ག་རང་གི་ལས་ཀ་དེ་གི་ཐོག་ནས་ཨ་ནི་མི་ཚེ་དེ་རྫོགས་འགྲོ་ཡ་འོ་དེ་ནི་ཅིག་ཡོང་གི་ཡོད་རེད། ད་དེ་དཔེ་ཧ་ཅང་གི་ཕངས་པོ་རེད་ཟེར། ད་དེ་འགྲེལ་བ་དེ་ཆོས་ལུགས་ནི་དེ་ནི་བཞག་གི་ཡིན། ད་ཚེ་འདི་ཙམ་གྱི་དོན་དུ་བདེ་བ་སྒྲུབ་པ་དང་སྡུག་བསྔལ་སེལ་བ་མི་ལས་དུད་འགྲོ་སྟོབས་ཆེ་བ་ཡང་ཡོད་པས། ད་དེ་དངོས་གནས་རེད་བ། ཕྱུགས་ཀྱིས་བསྒྲུབས་ནའང་མི་དཀོན་པའི། ཚེ་འདི་ཡི་བདེ་བ་ཤིན་ཏུ་མནོག་ཆུང་བ་གང་ཡིན་པ་དེའི་དོན་དུ། དལ་འབྱོར་ཕུན་སུམ་ཚོགས་པ་རྙེད་ན་དོན་ཆེ་ཞིང་རྙེད་དཀའ་བ་འདི། ཕྱིན་ཅི་ལོག་གི་ཡུལ་ལ་སྲེད་པའི་ལས་ཀྱིས། ཕྱིན་ཅི་ལོག་གི་ཡུལ་ལ་སྲེད་པ་ཟེར་ཏེ་དཔལ་འབྱོར་ལ་སོགས་པ་དེ་འདྲའི་ལ་ཡ་ཆགས་ཞེན་གྱི་དབང་རྐྱང་རྐྱང་གི་ཐོག་ནས་ད་དེ་འདྲ་ཅིག་གི་ཐོག་ནས་ཟེར། སྲེད་པའི་ལས་ཀྱིས་མནར་བ་རྣམས་ཀྱིས་བཅོམ་ཞིང་ཆུད་ཟོས་པའི། ཆུད་ཟོས་ཟེར་ན་འཕྲོ་བརླག་བཏང་བཞག་གོ། དེ་འདྲ་ཅིག་གི་ངང་ལ་མི་ཚེ་དེ་རྫོགས་འགྲོ་གི་ཡོད་སོང་ཙང་དེ་ནི་ཁོ་མི་ཚེ་འཕྲོ་བརླག་ཟེར་ཏེ། ཉེས་དམིགས་དེ་དག་བསམས་ཏེ། དེ་འདྲའི་ཉེས་དམིགས་དེ་ཚོ་སོ་སོས་བསམ་པའི་ཐོག་ནས་དལ་འབྱོར་གྱི་རྟེན་ལ་སྙིང་པོ་ལེན་པར་འབད་པར་བྱའོ། འོ་ད་ལྟ་དངོས་གནས་དྲང་ནས་ང་ཚོ་གི་མི་ལུས་འོ་དེ་ནི་དལ་འབྱོར་གྱི་མི་ལུས་རིན་པོ་ཆེ་འདི་འདྲ་ཅིག་ཐོབ་ཡོད་པ་དེ། འོ་ཅིག་སྙིང་པོ་ཡོད་པ་ཅིག་དང་དོན་ཡོད་པ་ཅིག་ཅིག་དུད་འགྲོ་སེམས་ཅན་གཞན་དག་ལས་ཀྱང་དེ་ཁྱད་པར་འཕགས་པ་གི་ཅིག་ག་རེ་ཡིན་ན་ཡང་ཅིག་ལྟ་ས་བསྟན་དགོས་ཡོད་པ་ཅིག་དང་གྲུབ་འབྲས་ཡིན་ན་ཡང་དེ་ཚེ་དེ་ལས་ཅིག་ཆེ་ཙམ་ཡོད་པ་ཅིག་གི་ཐོག་ལ་འབད་རྩོལ་བྱེད་དགོས་ཀྱི་ཡོད་རེད་ཟེར། འོ་ད་དེ་འདྲ་གི་ད་གསུང་གི་འདུག་ད་དེ་འདྲ་ཅིག་ཡིན། དེ་ནི་ད་ང་ཚོ་གཟའ་མཇུག་ཐ་མ་དེ་ཡིན་སོང་ཙང་ད་ང་ཚོ་ཅིག་རང་བཞིན་ཚང་མས་དཀའ་ལས་རྒྱབ་མཁན་ཡིན་ན་རེད། ད་ཁྱེད་རང་ཚོ་སློབ་ཕྲུག་ཚོ་ཡིན་ན་རེད། ད་ཅིག་ང་ཚོ་ཚང་མས་རང་བཞིན་རོགས་གསུམ་ཚང་མས་དངོས་གནས་དྲང་ནས་ཅིག་འོ་ཅིག་དཀའ་ངལ་ལ་མ་འཛེམ་པར་འོ་དེ་ནི་དཀའ་ལས་མང་པོ་ཅིག་རྒྱག་དགོས་རེད། མཐུན་རྐྱེན་སྒྲུབ་མཁན་ཡིན་ན་རེད། ད་དེ་ནི་ཚང་མ་གི་ཐོག་ནས་དཀའ་ལས་རྒྱག་དགོས་སོང་ཙང་ང་རང་ཚོ་ཚང་མས་དངོས་གནས་དྲང་ནས་ཅིག་གཟའ་འཁོར་རེ་རེ་ལ་ཡ་ཅིག་འོ་ཆུ་ཚོད་1་གི་རིང་ལ་ཡ་དེ་ཅིག་དཀའ་ལས་བརྒྱབ་ནས་འདི་འདྲའི་ཅིག་གི་གཞུང་བཟང་པོ་འདི་འདྲའི་ཅིག་གི་སློབ་སྦྱོང་དང་ད་གོ་སྐབས་འདི་འདྲའི་ཅིག་རག་ཡོད་པ་དེ་ལས་སླ་བོ་མ་རེད། འོ་འདི་འདྲ་ཡིན་སོང་ཙང་ད་ང་ཚོ་དགེ་རྩ་གང་བསགས་པ་དེ་དངོས་གནས་དྲང་ནས་ཅིག་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ལ་ཅིག་བདེ་བ་ཐམས་ཅད་འབྱུང་བ་སྡུག་བསྔལ་ཅིག་ཐམས་ཅད་སེལ་ཡ་འོ་འདི་འདྲ་གི་ཆེད་དུ་ཡིན་བསམ་པ་འདྲ་བོ་བསྔོ་བ་སྨོན་ལམ་ཡག་པོ་ཅིག་བྱས་པ་ཡིན་ན་ད་དེ་དངོས་གནས་དྲང་ནས་སོ་སོ་གི་ཅིག་དགེ་རྩ་དེ་ཡང་སྤུས་དག་པོ་ཅིག་ཆགས། སྦྱོར་དངོས་མཇུག་གསུམ། སྦྱོར་བའི་སྐབས་ལ་ཀུན་སློང་བཟང་པོ་ཡོད་པ། དངོས་གཞིའི་སྐབས་ལ་སོ་སོ་དེ་དང་དེ་ལ་ཐུགས་བསམ་སློབ་སྦྱོང་ཡག་པོ་བྱེད་ཡ། ད་མཇུག་གི་སྐབས་ལ་ཡ་དགའ་བ་ཡག་པོ་སྒོམ་པའི་ཐོག་ནས་ང་རང་དཀའ་ལས་བརྒྱབ་ཡིན་པ། ང་རང་ལྷག་བསམ་རྣམ་དག་བྱས་ཡིན་པ། ང་རང་ཚོ་ཚང་མས་འོ་དེ་ནས་བྱས་ཡོད་བསམ་པ་འདྲ་བོ་ཅིག་བྱས་པ་ཡིན་ན་འོ་ད་དེ་དངོས་གནས་དྲང་ནས་ཡག་པོ་ཡོད་རེད། དགའ་བ་སྒོམ་ཡ་དང་རྗེས་སུ་ཡི་རང་བྱེད་ཡ་དང་བསྔོ་བ་སྨོན་ལམ་བྱེད་ཡ་དང་དཔེ་གལ་ཆེན་པོ་རེད། འོ་ད་དེ་འདྲ་ཅིག་ཡིན། དེ་ནས་ཡང་གཟའ་འཁོར་རྗེས་མ་ལ་མཇལ་ཡོང་། ལགས་སོ།